ལགས་སོ། དེ་ནས་གོང་དུ་སོང་ནས། གཉིས་པ་ཇི་ལྟར་བསྒོམ་པའི་ཐབས་བཤད་པ་ལ་རྩ་བའི་ས་བཅད་གཉིས། ཁྲོ་བའི་ཡུལ་སྤྱིར་བསྟན་པ་དང་དེ་ལ་ཁྲོ་བ་བཟློག་པ་གཉིས་ཡོད་པ་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ་ཁྲོ་བ་བཟློག་པ་ལ། མི་འདོད་པ་བྱེད་པ་ལ་ཁྲོ་བ་བཟློག་པ། འདོད་པའི་གེགས་བྱེད་པ་ལ་ཁྲོ་བ་བཟློག་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དེ་ལ་བདག་ལ་མི་འདོད་པ་བཞི་བྱེད་པ། བདག་ལ་ཉེས་པ་བཞི་བྱེད་པ་ལ་ཁྲོ་བ་བཟློག་པ། བདག་གི་བཤེས་ལ་ཉེས་པ་བཞི་བྱེད་པ་ལ་ཁྲོ་བ་བཟློག་པ། དགྲ་ལ་ལེགས་པ་བཞི་བྱེད་པ་ལ་ཁྲོ་བ་བཟློག་པ་དང་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དང་པོ་ལ་བདག་ལ་སྡུག་བསྔལ་བྱེད་པ་ལ་ཁྲོ་བ་བཟློག་པ། བདག་ལ་བརྙས་སོགས་གསུམ་བྱེད་པ་ལ་ཁྲོ་བ་བཟློག་པ་དང་། ས་བཅད་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་ད་གཉིས་པ། བརྙས་སོགས་གསུམ་བྱེད་པ་ལ་ཁྲོ་བ་དགག་པ་ཟེར་བ་རེད། བརྙས་སོགས་གསུམ་བྱེད་པ་ཟེར་ན་བརྙས་བཅོས་བྱེད། ཨ་ནི་ཚིག་ངན་དེ་འདྲས་བརྗོད། སྐད་གྲགས་ཆུང་ཆུང་བྱེད་པ་ལ་ཟེར་བ་རེད། སོ་སོ་ལ་བརྙས་བཅོས་ཡས་བྱེད། སོ་སོ་ལ་ཚིག་ཡས་སྡུག་ཅག་བཤད། སོ་སོ་སྐད་གྲགས་ཡང་ཆུང་ཆུང་བཟོས་བཞག་པ་ལ། ཨ་ནི་ཁོང་ཁྲོ་བཟློག་པ་དེ་རེད། བརྙས་སོགས་གསུམ་བྱེད་པ་ལ་ཁྲོ་བ་བཟློག་པ་ཟེར་ཏེ། ད་དེ་ལ་ས་བཅད་གསུམ། ཨ་ནི་བརྙས་སོགས་ཀྱིས་མི་གནོད་པ་དང་། བརྙས་པའི་བར་ཆད་བྱེད་པ་དང་། གཞན་མ་དད་པར་བྱེད་པས་ཁྲོ་བར་མི་རིགས་པ་ཟེར་ཏེ་ས་བཅད་གསུམ། ཨ་ནི་འདི་ཁྲོ་བར་མི་རིགས་པ་ཟེར་ཏེ་ཚང་མ་ལ་ཡར་ཁྱེར་འགྲོ་རེད། པས་ཁྲོ་བར་མི་རིགས་པ་གསུམ་ཆ་ལ་གྱི། བརྙས་སོགས་ཀྱིས་མི་གནོད་པས་ཁྲོ་བར་མི་ནུས་པ། བརྙས་པའི་བར་ཆད་བྱེད་པས་ཁྲོ་བར་མི་རིགས་པ། གཞན་མ་དད་པས་ཁྲོ་བར་མི་རིགས་པ། བརྙས་སོགས་བྱེད་པ་ལ་ཁོང་ཁྲོ་ཟ་དགོས་ཡོད་མ་རེད། སེམས་ཁྱོད་ལ་གནོད་གི་ནི་མ་རེད་ཟེར་བ་རེད། ཨ་ནི་བརྙས་སོགས་ཀྱི་བར་ཆད་བྱེད་པས་ཁོང་ཁྲོ་ཟ་རུང་གི་མ་རེད། ཁོང་ཁྲོ་ཟ་བའི་སྡིག་པ་དེ་ཆེན་པོ་ཡོད་རེད་ཞེས་པ་རེད། གཞན་མ་དད་པ་བྱས་ན་ཡང་གཞན་དག་གིས་རང་ལ་བརྙས་བཅོས་སོགས་བྱེད་ཡོང་དུས་ག་ན། ཨ་ནི་རང་ལ་མི་གཞན་དག་གིས་དད་པ་མེད་པ་ཆགས་འགྲོ་གི་རེད། སེམས་ཁྲལ་དེ་འདྲ་ཡོད་ན། ཨ་ནི་ཁྱོད་རང་གིས་མི་གཞན་དག་ལ་དེ་ནས་བརྙས་བཅོས་སོགས་བྱེད་དུས་ག་ལ་གཞན་དག་གི་ལ་ཡོད་པའི་དད་པ་དེ་ཚོ་བརླག་འགྲོ་བའི་ཉེན་ཁ་ཡོད་རེད། བྱས་ཙང་རང་ལ་རྙོག་དྲ་དེ་ལྷག་ཡོང་དུས་ག་ལ་ཁོང་ཁྲོ་ཟ། གཞན་ལ་དེ་འདྲ་ཅིག་ཁོང་ཁྲོ་ཟ་གི་མི་རིགས་པ་ཡིན་དུས། ཨ་ནི་གཞན་མ་དད་པར་བྱེད་པས་ཁྲོ་བར་མི་རིགས་པ་ཞེས་པ་རེད། གསུམ་ཡོད་པའི་ནང་ནས་དང་པོ་རེད། དང་པོ་ད། དང་པོ་གོང་དུ་སོང་ནས་ད་གཉིས་པ། བརྙས་སོགས་ཀྱིས་མི་གནོད་པས་པ་འདི་རེད། བརྙས་པའི་བར་ཆད་བྱེད་པས་ཁྲོ་བར་མི་རིགས་པ། ཨ་ནི་བརྙས་བཅོས་སོགས་གསུམ་པོ་དེ་བྱུང་སོང་ན། དེ་ང་ལ་དངུལ་ཞེ་དྲག་རག་གི་མི་འདུག་ཅེས་པ་རེད། དངུལ་རག་ཡ་ལ། བརྙས་བཅོས་སོགས་བྱས་ཤེས་པ་ཡིན་ན་སྦྱིན་བདག་གིས་ང་ལ་དངུལ་སྤྲད་ཡ་ལ་བར་ཆད་བྱེད་ཀྱི་འདུག་ཟེར་བ་རེད། བྱས་ཙང་སུས་ང་ལ་བརྙས་བཅོས་སོགས་བྱས་པ་ཡིན་ན་ང་ཁོང་ཁྲོ་ཟ་གི་འདུག་ཟེར་བ་རེད། ད་དེ་ལ་ས་བཅད་གསུམ་ཡོང་གི་འདུག་བ། ཁྲོ་བའི་སྡིག་པ་ལྕི་བ་གཅིག་བྱས། བརྙས་པ་ལ་སྙིང་པོ་མེད་པ་གཉིས་བྱས། སྙིང་པོ་ཡོད་པར་བསམ་པ་དགག་པ་ས་བཅད་གསུམ་ཡོང་གི་རེད་ཟེར་བ་རེད། ས་བཅད་གཉིས་པ་དེ་ག་རེད། བརྙས་པའི་བར་ཆད་བྱེད་པས་ཁྲོ་བར་མི་རིགས་པ་ཟེར་ཏེ་ཤེས་པ་རེད། དེ་རྒྱུ་མཚན་ག་རེ་ཟེར་དུས་ག་ལ། བརྙས་བཅོས་སོགས་གསུམ་པོ་ཞེ་དྲག་བྱས་དྲགས་པ་ཡིན་ན། ཨ་ནི་སྦྱིན་བདག་གིས་ང་ལ་ཨ་ནི་ཅ་ལག་མང་པོ་སྤྲད་ཀྱི་མི་འདུག་ཟེར་བ་རེད། བྱས་ཙང་ད་ལྟ་བརྙས་བཅོས་བྱས་དེ་གིས་ཅ་ལག་རག་ཡ་ལ་བར་ཆད་བྱེད་ཀྱི་ཡོད་པ་ཡིན་དུས་སུས་ང་ལ་བརྙས་བཅོས་སོགས་བྱས་པ་ཡིན་ན་ད་དེ་ལ་ང་ཁོང་ཁྲོ་ཟ་གི་འདུག་ཟེར་བ་རེད། དེ་ནས་ལན་སྤྲད་འདི་ད་བྱས་ཙང་ཁོང་ཁྲོ་ཟ་དགོས་འདུག་ཟེར་དུས་དེ་འདྲ་ལ་ཁོང་ཁྲོ་ཟ་རིགས་ཀྱི་མ་རེད་ཟེར་བ་རེད། དེ་ནི་ས་བཅད་གསུམ་གྱི་ཐོག་ནས་ཤེས་དགོས་ར། ག་རེ་ཟེར་ན། རྒྱུ་ནོར་ལོངས་སྤྱོད་ཐོབ་པའི་ཆེད་དུ་ཁོང་ཁྲོ་ཟ་བསྡད་པ་ཡིན་ན་ཁོང་ཁྲོའི་སྐྱོན་དེ་ཤུགས་ཆེན་པོ་ཡོད་རེད་ཟེར་བ་རེད། ཁོ་ཁྲོ་བའི་སྡིག་པ་ལྕི་བ། མ་ཤེས་ན་ཡང་བརྙས་པ་ལ་སྙིང་པོ་མེད་པ་ཟེར་དུས་རྒྱུ་ནོར་ལོངས་སྤྱོད་ལ་ཞེ་པོ་ཞེ་པོ་ཆོ་ག་ཡོད་མ་རེད་ཟེར་བ་རེད། ཨ་ནི་བརྙས་པ་ལ་སྙིང་པོ་མེད་པ། སྙིང་པོ་ཡོད་པར་རྟོགས་པ་དགག་པ་ཟེར་དུས། བསམ་བློ་ནོར་འགྲོ་དུས་གང་ལ་ཅ་ལག་དེ་ཚོ་ལ་ཆོ་ཞེ་པོ་ཡོད་ཀྱི་རེད་བསམ་མཁན་དེ་འདྲ་ཡོད་རེད། འདི་བསམ་བློ་ནོར་འཁྲུལ་རེད་ཤེས་དགོས་རེད། དེ་འདྲ་གསུམ་ཡོད་པའི་ནང་ནས་དང་པོ་ད་ཁྲོ་བའི་སྡིག་པ་ལྕི་བ་ཟེར་ཏེ། བརྙས་པའི་བར་ཆད་བྱེད་པའི་ཕྱིར། གལ་ཏེ་འདི་དག་མི་འདོད་ན། བདག་གི་བརྙས་པ་འདིར་འདོར་གྱི། སྡིག་པ་དག་ནི་བསྟེན་པར་ནུས། བདག་ནི་དེ་སྙེད་ཤི་ཡང་བླ། ལོག་འཚོས་ཡུན་རིང་གསོན་མི་རུང་། བདག་ལྟ་ཡུན་རིང་གནས་གྱུར་ཀྱང་། འཆི་བའི་སྡུག་བསྔལ་དེ་ཉིད་ཡིན། ཞེས་པ་སྟེ། ད་བརྙས་པའི་བར་ཆད་བྱེད་པའི་ཕྱིར་ཟེར་ཏེ། བརྙས་པ་ཟེར་ན་ཅ་ལག་འདྲ་བ་ར། ཅ་ལག་དེ་འདྲ་ཟེར་དགོས་རེད། ཨ་ནི་མི་གཞན་དག་གིས་ང་ལ་བརྙས་བཅོས་བྱས། ཨ་ནི་ཚིག་ངན་བརྡུངས། སྐད་གྲགས་ཆུང་ཆུང་བཟོས་བཞག་པ་ཡིན་ན་ཟེར་བ་རེད། བརྙས་པའི་བར་ཆད་བྱེད་པ། དེ་ནི་སྦྱིན་བདག་གིས་ང་ལ་ཅ་ལག་ཞེ་དྲག་སྤྲད་ཀྱི་མ་རེད་ཟེར་བ་རེད། བྱས་ཙང་ད། ཅ་ལག་ཐོབ་ཡ་ལ་བརྙས་བཅོས་སོགས་དེ་ཚོ་གི་བར་ཆད་བྱེད་ཀྱི་ཡོད་རེད། བརྙས་བཅོས་བྱེད་མཁན་ཡོད་པ་ནི་དེང་སང་ལུགས་སྲོལ་འདྲ་བོ་རེད་བ། ཨ་ནི་དངོས་གནས་དྲང་གནས་ཆོས་དང་མཐུན་པ་བྱས། ཉམ་ཆུང་ཅིག་བསྡད་བསྡད་མཁན་དེ་ཚོ་སྦྱིན་བདག་གིས་མིག་ལྟ་རོགས་བྱེད་ཀྱི་ཡོད་མ་རེད། ཨ་ནི་གང་མཐོ་མཐོ་གང་རྫིག་རྫིག་བྱས་འགྲོ་བསྡད་པ་ཡིན་ན་ནི་ཞེ་པོ་ཅིག་རེད་བསམ་ནས། དེ་ནི་ཅ་ལག་ཕུལ་གྱི་ཡོད་རེད་བ། ད་འགྲོ་སྟངས་འདྲ་བོ་ཞེ་པོ་ཆགས་འགྲོ་གི་ཡོད་རེད། བསམ་བློ་གཏོང་སྟངས་འདྲ་བོ་དེ་གཅིག་པ་འདྲ་བོ་རེད་བསྡད་པ་རེད། བྱས་ཙང་རྙེད་པའི་བར་ཆད་བྱེད་པའི་བྱེད་ལས་ཟེར་དུས་སྒང་ལ། བརྙས་བཅོས་བྱས། ཚིག་ངན་བརྡུང་། ཨ་ནི་སྐད་གྲགས་ཆུང་ཆུང་བཟོས་བཞག་པ་ཡིན་ན། རྙེད་པའི་བར་ཆད་བྱེད་པ་ཟེར་ང་ལ་ཅ་ལག་ཐོབ་ཡས་ལ་བར་ཆད་བྱེད་ཀྱི་འདུག་ཟེར་བ་རེད། བྱས་ཙང་གལ་ཏེ་བྱས་འདི་བདག་མི་འདོད། བྱས་ཙང་བརྙས་བཅོས་འདི་བདག་གིས་མི་འདོད། གཞན་གྱིས་ང་ལ་བརྙས་བཅོས་བྱེད་ཡས་དེ་བདག་གིས་མི་འདོད། གཞན་གྱིས་ང་ལ་ཚིག་རྩུབ་བརྗོད་ཡས་དེ་བདག་གིས་མི་འདོད། གཞན་གྱིས་ང་སྐད་གྲགས་ཆུང་ཆུང་བཟོ་ཡས་དེ་ང་མི་འདོད། ང་དགོས་ཀྱི་མི་འདུག་ཟེར། སུས་ང་ལ་བརྙས་བཅོས་བྱེད་རྒྱུ། སུས་ང་ལ་ཚིག་རྩུབ་བརྗོད་པ། སུས་ང་སྐད་གྲགས་ཆུང་ཆུང་བཟོས་པ་ཡིན་ན་ད་དེ་ལ་ང་ཁོང་ཁྲོ་ཞེ་པོ་ཟ་གི་འདུག་ཟེར་བ་རེད། ག་རེ་ཟེར་ན་ང་ལ་ཅ་ལག་ཐོབ་ཡས་ཡོངས་རྫོགས་དེས་བར་ཆད་བྱས་འགྲོ་གི་རེད་དེ་ཁོང་ཁྲོ་ཟ་གི་འདུག་ཟེར་བ་རེད། དེ་ནས་ད་འདི་དེ་ཡིན་དུས་ད་འདི་ནས་མར་ལ་ཁྲོ་བའི་སྡུག་བསྔལ་ལྕི་བ་ཟེར་བཤད་ཀྱི་འདུག་བ། ད་དེ་འདི་ཁྱེད་རང་ཕན་ཐོགས་ཀྱི་མ་རེད་ཟེར་བ་རེད། ད་ཅ་ལག་ཐོབ་པའི་ཆེད་དུ་ག་ཅ་ལག་ཐོབ་པའི་ཆེད་དུ་ཁོང་ཁྲོ་ཟ་བསྡད་པ་ཡིན་ན་ཟེར་བ་རེད། དེ་ནི་ཕན་ཞེ་དྲག་ཐོགས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། ཁོང་ཁྲོ་ཟ་ནས་བདག་གི་རྙེད་པ། ཁོང་ཁྲོ་ཟ་བདག་གི་རྙེད་པ་ཟ་ཁོང་ཁྲོ་ཟ་ཟ་ཟ་ནས་ཨ་ནི་ཅ་ལག་ཅིག་ཁོང་ཁྲོ་ཟ་བའི་རྗེས་སུ་ཁོ་ལ་དམིགས་ཡུལ་ལོངས་སྤྱོད་སྒྲུབ་པའི་ཆེད་དུ་ཁོང་ཁྲོ་ཟ། ཁོང་ཁྲོ་ཟ་ཚར་བའི་རྗེས་སུ་གང་ཟག་བདག་གི་རྙེད་པ་ཟ་ཅ་ལག་ཏོག་ཙམ་ཐོབ་པ་ཡིན་ན་ཡང་ཟེར་བ་རེད། ཨ་ནི་དེ་ནས་ཚེ་འདིར། ཤི་བའི་སྐབས་སུ་ཚེ་འདིར་གཡུག་རྒྱུ་རང་རེད། ཚེ་འདིར་འདོར་རེད་ཟེར། ཤི་བའི་སྐབས་སུ་ཚེ་འདི་ལ་གཡུག་ནས་འགྲོ་ཡ་རང་རེད་ཟེར་བ་མ་གཏོགས་ཁྱེར་ཡ་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་སྡིག་པ་དག་ནི་བརྟན་པར་གནས་ཟེར། ཡིན་ན་ཡང་ཅ་ལག་དེ་ཐོབ་པའི་ཆེད་དུ་ཁོང་ཁྲོ་བྱེད་པའི་སྡིག་པ་དག་ནི་ཟེར་བ་རེད། ཨ་ནི་ཤི་བའི་སྐབས་སུ་རང་དང་མཉམ་དུ་འགྲོ་གི་རེད། མཉམ་དུ་འགྲོ་བ་མ་ཚད་ཁོ་སྡིག་པའི་འབྲས་བུ་དེ་བྱུང་བྱུང་གི་བར་དུ། བརྟན་པོར་བརྟན་པར་གནས་ཟེར་ན་ཁོ་རང་གིས་དཔེ་ཏག་ཏག་བསྡད་བསྡད་ཀྱི་རེད་ཟེར། བརྟན་པར་གནས་ཟེར་ན་ཁོ་མེད་པར་རྩ་ནས་ཆགས་ཀྱི་མ་རེད། ཏག་ཏག་པར་བསྡད་བསྡད་ཀྱི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁོང་ཁྲོའི་གི་ཅ་ལག་ཐོབ་པའི་ཆེད་དུ་ཁོང་ཁྲོ་ཟ་ཡ་གི་ཨ་ནི་སྡིག་པ་དེ་ལྕི་བ་ཟེར། ཁོང་ཁྲོའི་སྡིག་པ་ལྕི་བ། ཁོང་ཁྲོའི་སྡིག་པ་དེ་ཞེ་དྲག་གི་ལྗིད་ཁོག་ཆེན་པོ་ཡོད་རེད་ཟེར་བ་རེད། ཞེ་དྲག་གི་ལྗིད་ཁོག་ཆེན་པོ་ཡོད་པའི་དོན་དག་དེ་ཁོང་ཁྲོ་གི་དེ་ནི་ཁོང་ཁྲོ་ཟ་བ་ཡིན་ན་དེའི་འབྲས་བུ་དེ་དཔེ་མི་སྲིད་སྡུག་ཅག་ཡོང་གི་རེད་ཞེས་པའི་དོན་དག་རེད་བ། དེ་རེད་དེར་ཟེར་བ་རེད། བྱས་ཙང་བདག་ནི་དེ་ཉིད་ཤི་ཡང་བླའི་ཟེར། ད་གང་ཟག་བདག་ནི་ཅ་ལག་མེད་པར་དེ་རིང་རང་ཟེར། དེ་ཉིད་ཟེར་ད་རིང་རང་ཤི་ན་ཡང་བླ་ཟེར་ན་ཤི་ན་ཡང་འགྲིག་གི་རེད་ཟེར། རུང་གི་དོན་དག་རེད་བ། ཤི་ན་ཡང་ཤི་ཡང་རུང་། བླ་ཞེས་བྱ་བ་རྟེན་གྱི་མིང་ཟེར་གྱི་འདུག་དེ་ནི་ཚེ་དང་སྲོག་དང་། ཚེ་ནི་སྲོག་ཡིན། དེ་དང་ཚེ་དང་སྲོག་དང་བླ། ཚེ་ཡིན། ཚེ་ནི་སྲོག་ཡིན་ཟེར་ཏེ། ཚེ་དང་སྲོག་དང་བླ་དོན་དག་གཅིག་པ་དེ་འདྲ་ཡོད་རེད། ཚེ་རིང་པོ་ཐུབ་པ་དང་སྲོག་རིང་པོ་ཐུབ་པ་དང་བླ་རིང་པོ་ཐུབ་པ་ཟེར་འདྲ། ཨ་ནི། བླ་ཞེས་བྱ་བ་རྟེན་གྱི་མིང་ཟེར་བླ་མ། ད་རེས་དེ་བླ་དེ་རུང་གི་མིང་རེད། འགྲིག་གི་རེད་ཟེར་བའི་དོན། དེ་ཉིད་ཟེར་ད་རེས་རང་ཤི་ན་ཡང་དེ་ཡག་པོ་རེད། འགྲིག་ས་རེད་ཟེར་གོ་རེད། དེ་རེད་མ་གཏོགས་ལོག་འཚོས་ཡུན་རིང་གསོན་མི་རུང་། ལོག་འཚོ་ཟེར་དུས་ག་ལ་སྤྱིར་བཏང་ནས་ལོག་འཚོ་ལྔ་ཟེར་གྱི་ཡོད་རེད་བ། ད་རེས་དེ་ལོག་འཚོ་དེ་འགྲེལ་པའི་ནང་ལ་གསུངས་ན། ཨ་ནི་མི་གཞན་དག་ལ་གནོད་པ་བྱས། མི་གཞན་དག་ལ་ཁོང་ཁྲོ་ཟ་ནས་ཨ་ནི་སྒྲུབ་བཞག་པའི་ཅ་ལག་དེ་ཚོ་བེད་སྤྱོད་བྱས་ནས་ཨ་ནི་མི་ཚེ་སྐྱོང་ཡ་འདི་ཟེར་བ་རེད། ད་རེས་ལོག་འཚོ་འདི་ནམ་རྒྱུན་དང་མ་འདྲ་བ་བྱས་ནས་ད་གཞན་དག་ལ་གནོད་པ་སྐྱེལ། ཁོང་ཁྲོ་ཟ། དེ་འདྲ་བྱས་ནས་ཨ་ནི་བྱས་ནས་སྒྲུབ་བཞག་པའི་ཅ་ལག་དེ་ཚོ་བེད་སྤྱོད་བྱས་ནས་ཨ་ནི་མི་ཚེ་སྐྱོང་ཡ་འདི་ཟེར་བ་རེད། མི་ཚེ་སྐྱོང་ཡ་འདི་ཡག་པོ་གང་ཡང་མ་རེད་ཟེར་བ་རེད། ཡུན་རིང་གསོན་མི་དེ་འདྲའི་མི་ཚེ་ཐོག་ནས་ཡུན་རིང་པོ་གསོན་པ་མི་དེ་འདྲའི་མི་ཚེ་སྐྱེལ་ནས་ཚེ་རིང་པོ་བསྡད་རུང་གི་མ་རེད་ཟེར་བ་རེད། ནམ་རྒྱུན་ནི་ང་ཚོ་ལོག་འཚོ་ལྔ་ཟེར་གྱི་རེད་བ། ཚུལ་འཆོས་བྱས། ཁ་གསག་བྱས། ཐོབ་ཀྱིས་འཇལ་བ་བྱས། གཞོགས་སློང་བྱས། རྙེད་པས་རྙེད་པ་འཚོལ་བ་ཟེར་ཏེ། སྔས་མ་སྔས་མ་ད་སྐལ་བ་བཟང་དུས་སྒང་ལ། སྒེར་སོ་སོ་ཡིན་ནའི་རེད། དགོན་པ་སྤྱི་ཚོགས་ཡིན་ནའི་རེད། ལོག་འཚོ་ལྔ་དང་འབྲེལ་བ་ཁྱོན་ནས་བྱེད་ཀྱི་ཡོད་ས་མ་རེད། དེང་སང་ད་ཕལ་ཆེར་ད་དགོན་པ་ཡིན་ནའི་སོང་ལོག་འཚོ་ལྔ་འོག་ལ་མ་ཤོར་བར་དགོན་པ་སྲིད་ཀྱི་ཡོད་ས་མ་རེད། དཔེར་ན་ཚུལ་འཆོས་ཟེར་མཁན་དེ་དེ་ནི་ད་དམིགས་ཡུལ་དེ་འདི་ཐམས་ཅད་དམིགས་ཡུལ་དེ་ཅ་ལག་ཐོབ་པའི་ཆེད་དུ་རེད། དེ་ནི་ཅ་ལག་ཐོབ་པའི་ཆེད་དུ་སྡོམ་པ་གཙང་མ་མེད་ན་ཡང་གཙང་མ་ཡོད་ཡོད་མདོག་ཏུ་བྱེད་པ་རེད་བ། དེ་ཚུལ་འཆོས་ཟེར་ཏེ། དེ་ནས་ཁ་གསག་ཟེར་མཁན་དེ་ཨ་ནི་སྦྱིན་བདག་གི་བསམ་བློ་དང་མཐུན་པར་སྐད་ཆ་སྙན་པོ་དེ་ནི་བཤད། དེ་ཁ་གསག་ཟེར་གི་རེད་བ། དེ་ནས་བཤད་ཀྱི་རེད་བ། དེ་ནས་དེའི་རྗེས་ལ་དེ་རེད། ཐོབ་ཀྱིས་འཇལ་བ་ཟེར་རེད། ཐོབ་ཀྱིས་འཇལ་བ་ཟེར་མཁན་དེ་དེ་རེད། ཨ་ནི་སེར་སྣ་ལ་སོགས་པའི་ཆོས་བཤད་བཞག་པ་ད། སེར་སྣ་ལ་སོགས་པ་ཡིན་རྒྱུ་དམིགས་ཡུལ་དེ་ཅ་ལག་ཐོབ་ཡས་རེད་བ། རང་ལ་ཅ་ལག་ཐོབ་ཡས་ཆེད་དུ། དེ་ནས་སེར་སྣ་ལ་སོགས་པ་བྱས་ན་སྐྱོན་ཡོད་རབས་འདྲ་བོ་བཤད་བཞག་ད་དེ་ནས་གཞོགས་སློང་ཟེར་མཁན་དེ་ཨ་ནི་སྦྱིན་བདག་གི་ཅ་ལག་དེ་ཚོ་ལ་བསྟོད་ར་བཏང་བཞག་པ། ད་ཁྱོད་ཀྱི་འདི་ཁང་པ་དེ་ཡག་པོ་འདུག་མོ་ཊ་དེ་ཡག་པོ་འདུག་ཆུ་ཚོད་དེ་ཡག་པོ་འདུག་ཟེར། ཨ་ནི་དེ་ནས་རྙེད་པས་རྙེད་པ་འཚོལ་བ་ཟེར་གི་དེ་ཅ་ལག་ཆུང་ཆུང་དམིགས་ཡུལ་ཅ་ལག་ཆེ་ཙམ་ཚུར་རེག་ཆེད་དུ་ཡང་ཅ་ལག་ཆུང་ཆུང་ཕར་སྤྲད་བཞག་པ་རེད། དེ་དགོན་པ་ཐམས་ཅད་ཀྱི་སྦྱིན་བདག་སླེབས་སོང་ན་གཅིག་སྤྲད་བཞག་རེད་བ། འོ་འདི་གི་རྙེད་པས་རྙེད་པ་འཚོལ་བ་ཟེར་འདི་ཁོ་ཚོ་གི་ལོག་འཚོ་རེད། དེ་གི་ཐོག་ནས་ཅ་ལག་བྱུང་ན་སྡུག་ཅག་ཞེ་པོ་ཡིན་ས་རེད། ཡིན་ན་དེང་སང་ནི་འདི་འདྲ་མ་བྱས་ན་སྦྱིན་བདག་ཁོ་ཚོས་དགའ་གི་ཡོད་མ་རེད། འོ་དེ་འདྲའི་གི་ད་སྔ་མ་ཀ་བ་གསང་འདུས་སྦྱིན་བདག་དེ་ཚོ་ཡ་ཞེ་དྲག་བྱེད་ཀྱི་ཡོད་ས་མ་རེད། འདི་རྒྱ་གར་གྱི་ར་ཇི་ནི་ཟེར་ཡས་བྱུང་བ་རེད། ཁོ་གི་ནི་ཁོ་ལ་པེ་ཤ་ག་ཚོད་མང་ཕུལ་ན་ཁོས་ད་དུང་གཡོག་པོ་སྡུག་པ་བསྒྱུར་བཅུག་འདུག་པེ་ཤ་མང་ཤོས་ཕུལ་མཁན་དེ་ལམ་སང་ཁོ་རང་ཁོས་གི་དེ་རྡོག་ཆིག་རྒྱབ་བཅུག་དེ་ནས་ཆབ་གསང་བཀྲུས་བཅུག་གད་རྒྱབ་བཅུག་བྱེད་ཀྱི་ཡོད་རེད་ཟེར། ག་རེ་ཟེར་ཁོ་ལ་ང་རྒྱལ་ཡོད་རེད་ཟེར། དེང་སང་ང་རང་ཚོ་བོད་པའི་དགོན་པ་དེ་ཚོ་གི་པེ་ཤ་མང་ཤོས་ཕུལ་མཁན་དེ་ད་ལས་ཀ་འདི་འདྲ་རྩ་ནས་བསྐུལ་གི་མ་རེད། ཁོ་ལུགས་སྲོལ་འདྲ་པོ་རེད་འདུག་བ། དེ་བྱས་ཙང་སེམས་ཀྱི་སྤོབས་པ་འདྲ་པོ་དེ་ཆུང་བ་ཡོད་ས་རེད། ལོག་འཚོ་ཟེར་དེ་དེ་སྔས་མ་སྔས་མ་གི་ཀ་བ་བཟང་པོའི་སྐད་ཆ་རེད་ད། དེང་སང་གི་འདི་དེ་བྱེད་ཐུབ་ཡས་ཁྱོན་ནས་ཡོད་ས་མ་རེད། སྦྱིན་བདག་ཞིག་སླེབས་ཡོང་དུས་སྒང་ལ་གཅིག་མ་སྤྲད་ན་ནི། ལུགས་སྲོལ་འདྲ་པོ་རེད་བ། ཁོ་ཚོ་གཅིག་སྤྲད་ཤེས་པ་ན་ཚུར་ལ་གཅིག་སྤྲད་པ་དེ་རྙེད་པས་རྙེད་པ་འཚོལ་བ་རེད། དམིགས་ཡུལ་ཁོ་རང་ད་རྗེས་མ་གཅིག་ཐོབ་ཀྱི་རེད་བསམ་ནས་རྗེས་མ་རོགས་རམ་བྱེད་ཀྱི་རེད་བསམ་བྱས། ད་ལྟ་ཅ་ལག་ཆུང་ཆུང་སྤྲད་ཤེས་རེད་བ། དེ་རྙེད་པ་གི་རྙེད་པ་འཚོལ་བ་རེད། ཅ་ལག་གི་ཅ་ལག་ཚུར་ལེན་པ་རེད་བ། ཅ་ལག་གི་ཅ་ལག་ཚུར་ལེན་པ། དེ་ནས་སྡོམ་དེ་ནས་ག་སོ་རེད། དགོན་པ་ཚང་མ་གི་ད་དེ་རེད་བ། ག་སོ་རེད། ཡག་པོ་ཡོད་མདོག་ད་བྱེད་ཀྱི་རེད་བ། དེ་ནས་ཚུལ་འཆོས་ཆགས་འགྲོ་གི་རེད་བ། ཨེ་སྦྱིན་བདག་ཁོའི་བློ་དང་མཐུན་པ་ནས་བཤད་ཀྱི་རེད་མ་གཏོགས་དེ་ནས་བློ་དང་མ་མཐུན་པ་སོང་དེ་འདྲས་རེད་འདུག་ད་ད་ལྟའི་འདི་ཚོ་འདི་ལོག་འཚོ་ཟེར་དེ་དེ་འདྲས་རེད་ཞེས་འགྲེལ་པའི་ནང་ལ་གསུང་སྟངས་བྱས་པ་ཡིན་ན། ཨ་ནི་གཞན་དག་ལ་གནོད་པ་སྐྱེལ། ཁོང་ཁྲོ་ཟ། ཁོང་ཁྲོ་ཟ་བའི་ཐོག་ནས་སྒྲུབ་བཞག་པའི་ཅ་ལག་དེ་ཚོ་བེད་སྤྱོད་བྱས་ནས་ཨ་ནི་མི་ཚེ་སྐྱོང་ཡ་དེ་རེད། དེ་འདྲའི་མི་ཚེ་དེ་ཡུན་རིང་པོ་སོན་མི་རུང་། དེ་འདྲའི་ཚེ་རིང་པོ་བསྡད་ན་ཡག་པོ་གང་ཡང་ཡོད་མ་རེད་ཟེར་བ་རེད། བདག་ལྟ་ཡུན་རིང་གནས་པས་ཀྱང་། བདག་ལྟ་བུ། དེ་འདྲའི་གི་དེ་ནས་ལོག་འཚོའི་ཐོག་ནས་ཡུན་རིང་པོ་ཟེར་ན་ཚེ་རིང་པོ་གནས་པར་གྱུར་པ་ཡིན་ན་ཡང་ཟེར་བ་རེད། ད་བདག་དེ་ལྟ་བུའི་གང་ཟག་བདག་གོང་དུ་བཤད་པ་དེ་ལྟ་བུའི། གོང་དུ་བཤད་པ་དེ་ལྟ་བུ་ཟེར་ན་གཞན་དག་ལ་གནོད་པ་སྐྱེལ། ཁོང་ཁྲོ་ཟ་ནས་སྒྲུབ་བཞག་པའི་ཅ་ལག་དེ་ཚོ་བེད་སྤྱོད་བྱས་ནས་ཨ་ནི་ཡུན་རིང་པོ་གནས་པར་གྱུར་ཀྱང་། ད་ཚེ་རིང་པོ་འདྲ་བོ་ཅིག་བསྡད་པ་ཡིན་ན་ཡང་། སྐྱེས་པའི་ཐ་མ་འཆི་བ་ཟེར་དེ་རེད་ཟེར་བ་རེད། རྗེས་མ་འཆི་བའི་སྡུག་བསྔལ་དེ་ཉིད་ཐོབ། རྗེས་མ་ཤི། རྗེས་མ་སྐྱེས་པའི་ཐ་མ་འཆི་བའི་སྡུག་བསྔལ་རང་ཅག་སོ་སོ་ལ་ཐོབ་ཡོང་གི་རེད་ཟེར་བ་རེད། དེ་ཐོབ་པའི་སྐབས་སུ་དེ་ནས་ད་སྡིག་པ་བསགས་ནས་སྒྲུབ་བཞག་པའི་ཅ་ལག་དེ་ཚོ་ཁྱེར་ཡས་ཡོད་མ་རེད་དེ། ཡིན་ན་ཡང་ཁོང་ཁྲོ་ཟ་བཞག་པའི་སྡིག་པ་དེ་ད་མཉམ་དུ་འགྲོ་གི་རེད་ཟེར་བ་རེད། དེ་འགྲོ་དུས་དེ་ནི་སྡིག་པ་དེའི་འབྲས་བུ་མ་འོངས་པ་སོ་སོས་མྱོང་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་ས་བཅད་ནང་ལ་ཁྲོ་བའི་སྡིག་པ་ལྕི་བ་ཟེར་བཤད་པ་རེད། ཏག་ཏག་པར་དོན་ཡོང་འདུག་ཨ། ག་སོ་རེད། ཅ་ལག་ཐོབ་ཡས་ལ་བར་ཆད་བྱེད་ཀྱི་ཡོད་ན་ཁོང་ཁྲོ་ཟ་དགོས་ཡས་ཡོད་མ་རེད་ཟེར་བ་རེད། ས་བཅད་དང་པོ་རྩ་བའི་ས་བཅད་དང་ད་རེས་ས་བཅད་གཉིས་འགྲིག་དགོས་རེད། རྩ་བའི་ས་བཅད་དེ་རྙེད་སོགས་ཀྱི་བར་ཆད་བྱེད་པས་ཁྲོ་བར་མི་རིགས་པ་ཟེར་བ། དེ་འདུག་བ། རྙེད་སོགས་ཀྱི་བར་ཆད་བྱས་ན་ཁྲོ་རིགས་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་ཨ་ནི་ད་ལྟའི་ས་བཅད་དེ་གི་དེ་ནི་ཁྲོ་བའི་སྡིག་པ་ལྕི་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ས་བཅད་དང་པོ་དེ། ས་བཅད་དང་པོ་དེ་དེ་ནི་རྒྱུན་དེ་རེད་བ། ག་སོ་ཆོས་ཅན་དང་ཨ་ནི་སྒྲུབ་ཆོས་ལྟ་བུ་བྱས། ད་ལྟའི་ས་བཅད་དེ་རྟགས་ལྟ་བུ་ལ་བཞག་ནས། ཨ་ནི་རྙེད་སོགས་ཀྱི་བར་ཆད་བྱེད་པ་ཡིན་ན་ཆོས་ཅན་ཁྲོ་བར་མི་རིགས་ཏེ། ཁྲོ་བའི་སྡིག་པ་ལྕི་བའི་ཕྱིར་ཟེར་སོར་གྱི་འདི་ནས་འགྲིག་ནས་འགྲོ་ཡ་རེད། ད་རེས་འདི་ད་གསར་བ་དང་ལམ་སང་འགྲིག་ཐུབ་ཀྱི་མ་རེད་བ། ཡིན་ནའི་འདུག་འགྲོ་ཡ་རེད། གང་ཅི་རྒྱུ་མཚན་འདྲ་པོ་དེ་ད་ལྟ་འདི་སྐབས་ཐོག་བཤད་དེ་རྙེད་སོགས་ཀྱི་བར་ཆད་བྱེད་པས་ཁྲོ་བར་མི་རིགས་པ་ཟེར་བ་རེད། ག་ས་རྙེད་པའི་བར་ཆད་བྱེད་པས་ཁྲོ་བར་མི་རིགས་པ། ཅ་ལག་ཐོབ་ཡས་ལ་བར་ཆད་བྱེད་ཀྱི་ཡོད་ན་ཡང་ཁོང་ཁྲོ་ཟ་དགོས་ཡས་ཡོད་མ་རེད་ཟེར་བ་རེད། ག་རེ་ཡིན་ན་ཟེར། ཁོང་ཁྲོའི་སྡིག་པ་དེ་ཞེ་དྲག་གི་ཉེན་ཁ་ཆེན་པོ་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་གཉིས་པ། རྙེད་པ་ལ་སྙིང་པོ་མེད་པ་ཟེར་ཏེ་ཅ་ལག་ལ་ཆོ་ག་ཡས་ཡོད་མ་རེད་ཟེར་བ་རེད། ཡང་གཅིག་པ་གཅིག་རྐྱང་རེད། ཅ་ལག་ཐོབ་ཡས་ལ་བར་ཆད་བྱེད་ཀྱི་ཡོད་ན་ཡང་ཁོང་ཁྲོ་ཟ་དགོས་ཡས་ཡོད་མ་རེད། ག་རེ་ཟེར་ན་ཅ་ལག་ཁོ་ལ་ཆོ་ཞེ་དྲག་ཞེ་དྲག་ག་ཡས་ཡོད་མ་རེད་ཅེས་པ་རེད། དེ་ར་རྙེད་པ་ལ་སྙིང་པོ་མེད་པ། རྙེད་པ་ཟེར་ན་ཅ་ལག་རེད་བ། སྙིང་པོ་མེད་པ་དང་ཆོ་མེད་པ། ཅ་ལག་ལ་དོན་དག་འདྲ་བ་ཆོ་འདྲ་བ་གས། ཆོ་ཟེར་ད་དོན་དང་དོན་དག་འདྲ་བ་རེད་བ། ཨ་ནི་དོན་དག་འདྲ་བ་གས་ཡོད་མ་རེད་ཅེས་པ་རེད། དེ་བཤད་པ་རེད་བ། རྨི་ལམ་ལོ་བརྒྱར་བདེ་མྱོང་ནས་སད་པར་གྱུར་བ་གང་ཡིན་དང་། གཞན་ཞིག་ཡུད་ཙམ་བདེ་མྱོང་ནས་སད་པར་གྱུར་བ་གང་ཡིན་པ། སད་པ་དེ་དག་གཉིས་ཀ་ལ་ཡང་བདེ་བ་དེ་ནི་ཕྱིར་མི་འོང་། ཚེ་རིང་ཚེ་ཐུང་གཉིས་ཀ་ལ་འཆི་བའི་དུས་ན་དེ་འདྲར་སད། དེ་ནས་རྙེད་པ་མང་པོ་ཐོབ་བགྱིས་ཏེ། ཡུན་རིང་དུ་བདེ་བགྱིས་ཀྱང་། ཆུན་པོས་འཕྲོག་པ་ཇི་བཞིན་དུ། འདྲེ་མོ་ལག་པ་སྟོང་པར་འགྲོ། ཞེས་པ་སྟེ། འདི་བར་དུ་རེད། ཨ་ནི་ཅ་ལག་ལ་ཆོ་མེད་པའི་སྟེང་དུ་རེད་བ། ཅ་ལག་ལ་ཆོ་མེད་པ་ཡིན་ཙང་ཅ་ལག་ཐོབ་ཡས་ལ་བར་ཆད་བྱེད་ཀྱི་འདུག་ན་ཡང་ཁོང་ཁྲོ་ཟ་དགོས་ཡས་ཡོད་མ་རེད་ཟེར་བ་རེད། ད་དང་པོ་དཔེ་བཤད་ཀྱི་འདུག་བ། རྨི་ལམ་དུ་ལོ་བརྒྱ་ཕྲག་གཅིག་རིང་ལ་ཨ་ནི་བདེ་བ་མྱོང་བའི་རྨི་ལམ་ཅིག་རྨིས་བྱས་རྨིས། རྨི་ལམ་ལོ་བརྒྱར་བདེ་མྱོང་ནས་ཟེར། རྨི་ལམ་དེ་ནང་ལ་ཁོ་རང་རྨི་ལམ་ད་ག་རང་ནང་ལ་ལོ་བརྒྱ་ཕྲག་གཅིག་གི་རིང་ལ་དེ་ནས་ལྷ་ཡི་བུ་མོ་དང་མཉམ་དུ་བསྡད་པའི་བདེ་བ་ཅིག་མྱོང་བའི་རྨི་ལམ་ཅིག་བཏང་ཟེར་བ་རེད། བཏང་ནས་དེ་ནས་སད་པར་གྱུར་པ་གང་ཡིན་པ་དེ་ནས་གཉིད་ཡར་སད། ཡང་གཞན་ཞིག་ཟེར་དུས་མི་འགའ་ཞིག་གིས་རྨི་ལམ་དུ་ཡུད་ཙམ་ཟེར་ན་དུས་ཚོད་ཐུང་ཐུང་ཅིག་རེད། ད་མ་གཞི་ཡུད་ཙམ་ཟེར་འདི་ཚོ་ལ་དུས་ཚོད་ཀྱི་ཚད་འདྲ་ཅིག་ཡོད་ས་རེད། ད་ལྟ་ང་ཚོ་ཕར་བཞག་ནས་ཡུད་ཙམ་ཟེར་དེ་ཨ་ནི་དུས་ཚོད་ཐུང་ཐུང་ཅིག་ལ་བཞག་ན་འགྲིག་ཡོད་རེད། གོ་ཡ་དེ་ལ། དེ་ནས་ཡང་མི་ཁ་ཤས་རྨི་ལམ་དུ་དུས་ཚོད་ཐུང་ཐུང་ཅིག་རིང་ལ་ལྷ་ཡི་བུ་མོ་དང་མཉམ་དུ་བསྡད་པའི་བདེ་བ་འདྲ་བོ་མྱོང་ནས། གཉིད་སད་པར་གྱུར་པ་གང་ཡིན་པ། གཉིད་སད་པ་དེ་འདྲ་གཉིས་ཡོང་གི་འདུག་བ། གང་ཡིན་པ་ཞེས་པ། སད་པ་དེ་དག་གཉིས་ཀ་ལ་ཡང་ཟེར་ན། ད་གཉིད་སད་མཁན་གང་ཟག་གཉིས་ཡོད་རེད། སད་པ་དེ་དག་ཟེར་ན་གཉིད་སད་མཁན་གྱི་གང་ཟག་གཉིས་ཡོད་རེད་བ། གཅིག་ནི་རྨི་ལམ་ནང་ལ་ལོ་བརྒྱ་ཕྲག་གཅིག་གི་རིང་ལྷ་ཡི་བུ་མོ་དང་མཉམ་དུ་བསྡད་པའི་བདེ་བ་མྱོང་མཁན་གྱི་མི་དེ་གཉིད་སད་པ་གཅིག། གཅིག་ནི་དུས་ཚོད་ཐུང་ཐུང་ཅིག་ལྷ་ཡི་བུ་མོ་དང་མཉམ་དུ་བསྡད་པའི་བདེ་བ་མྱོང་བའི་གང་ཟག་ཅིག་དགོས་རེད་བ། དེ་འདྲའི་སད་པ་དེ་དག་གཉིས་ཀ་ལ་ཡང་ཟེར། དེ་འདྲའི་གཉིད་སད་པའི་གང་ཟག་གཉིས་ཀ་ལ་ཡང་། ད་གཉིད་སད་ཚར་དུས་རྨི་ལམ་གྱི་བདེ་བ་དེ་ནི་ཕྱིར་འོང་མེད་ཟེར། ད་རྨི་ལམ་གྱི་བདེ་བ་དེ་ད་ཡང་བསྐྱར་ཚུར་སླེབས་ཡོད་མ་རེད་ཟེར་བ་རེད། རེད་བ། དཔེ་དེ་ནང་བཞིན་རེད། དཔེ་དེ་ནང་བཞིན་ཚེ་རིང་ཚེ་ཐུང་གཉིས་ཀ་ལ་ཡང་ཟེར་བ་རེད། ཚེ་རིང་པོ་ཡིན་ནའི་རེད། ཚེ་ཐུང་ཐུང་རེ་ཡིན་ནའི་རེད་ཟེར་བ་རེད། འཆི་བའི་དུས་སུ་སྔར་མྱོང་བའི་བདེ་བ་དེ། སྔར་མྱོང་བའི་བདེ་བ་དེ་ཡང་བསྐྱར་ཚུར་མི་ཡོང་བ་རྨི་ལམ་དེ་དང་འདྲ་བར་ཟད་པ་རེད། རྨི་ལམ་དེ་ནང་བཞིན་རེད་བསྡད་པ་རེད་ཟེར་བ། ད་ཁ་ཤས་ནས་དཔེ་ཚེ་རིང་པོ་ལ་ལོངས་སྤྱོད་མང་པོ་བེད་སྤྱོད་བྱེད་ཤེས་པའི་བདེ་བ་ཅིག། ཁ་ཤས་ནས་ཚེ་ཐུང་ཐུང་ཅིག་རིང་ལ་ཨ་ནི་ལོངས་སྤྱོད་བེད་སྤྱོད་བྱེད་པའི་བདེ་བ་ཅིག་དགོས་རེད་བ། དེ་གཉིས་ཀར་ཟེར་བ་རེད། ཚེ་རིང་ཚེ་ཐུང་གཉིས་ཀ་ཡང་ཨ་ནི་འཆི་བའི་དུས་སུ་སྔར་མྱོང་ཚར་བའི་བདེ་བ་དེ་ཡང་བསྐྱར་སླེབས་རྒྱུ་མེད་པ་རྨི་ལམ་གྱི་བདེ་བ་མྱོང་མཁན་གཉིས་པོ་དེ་དང་འདྲ་བར་ཟད་པ་རེད། འདྲ་བོ་རེད་ཟེར་བ་རེད། ཞེས་དེ་རེད། འདྲ་བ་ཡི་རེད་དེ་རེད་ཟེར་བ་རེད། དེ་ནས་རྙེད་པ་མང་པོ་ཐོབ་ཀྱི་རེད། ད་ཡིན་དུས་ད་རྗེས་མ་ད་ཤི་འགྲོ་དུས་ག་འདྲ་བྱེད་ཀྱི་རེད་ཟེར་དུས་གང་ལ། དེ་ནས་ད་བདེ་བ་དེ་སླེབས་རྒྱུ་མེད་པ། ད་བདེ་བ་འཆི་བའི་དུས་སུ་བདེ་བ་དེ་སླེབས་རྒྱུ་ཡོད་ན་ད་ཨོ་ཟེར་བ་ཡང་བདེ་བ་དེ་འཁྱེར་འགྲོ་ནས། ལོངས་སྤྱོད་ཀྱི་ཅ་ལག་བེད་སྤྱོད་བྱེད་པའི་བདེ་བ་དེ་ཨ་ནི་ཤི་དུས་འཁྱེར་ཡས་ཡོད་ན་ད་འགྲིག་དེ་ཡོད་རེད་བ། དེ་ཡང་མེད་པ་བྱས། ད་ཅ་ལག་ཁོ་རང་འཁྱེར་རྒྱུ་ཡོད་པ་དབང་དུ་བྱས་ན་ཅ་ལག་ཡང་འཁྱེར་རྒྱུ་ཡོད་མ་རེད་ཟེར། རྙེད་པ་མང་པོ་ད་མ་ཤི་བའི་སྐབས་སུ་རང་ལ་རྙེད་པ་མང་པོ་ཟེར་ན་ཅ་ལག་མང་པོ་ཐོབ་པར་གྱུར། ཅ་ལག་མང་པོ་ཐོབ། ཨ་ནི་ཅ་ལག་མང་པོ་དེ་ཚོ་ལ་ཡུན་རིང་དུས་སུ། ཡུན་རིང་དེ་ཚོ་བེད་སྤྱོད་བྱས་ནས་འདིར་ཡུན་རིང་དུས་སུ་བདེ་སྐྱིད་ཀྱང་ཟེར་ན། ཡུན་རིང་པོ་ཅིག་རིང་ལ་ཅ་ལག་བེད་སྤྱོད་བཏང་ནས་ཨ་ནི་བེད་སྤྱོད་བཏང་པ་དེ་ལས་བྱུང་བའི་བདེ་བ་སྐྱེས་ཟེར། བདེ་བ་མྱོང་པ་ཡིན་ན་ཡང་ཟེར། ཡུན་རིང་དུས་སུ་བདེ་སྐྱིད་ཀྱང་ཟེར་ཏེ། ཡུན་རིང་པོ་ཅིག་རིང་ལ་ཆོམ་པོས་འཕྲོག་པ། ཆོམ་པོ་ཟེར་ན་རྐུན་མ་རེད། རྐུན་མས་འཕྲོག་པ། ཇག་པས་འཕྲོག་པ། ཇག་པས་ཅ་ལག་འཕྲོག་སོང་ན་སྟོང་པ་སྟོང་རྐྱང་བཟོས་འགྲོ་གི་རེད་བ། སྟོང་པ་ཇག་པ་དེ་ཚོ་དཔེ་སྡུག་ཅག་ཡོད་ས་རེད། མི་ལ་རས་པ་བྲག་ཕུག་ལ་བསྡད་དུས་ཅ་ལག་ཁྱོན་ནས་ཡོད་མ་རེད་དེ། ད་དུང་ཡང་དཔེ་ཁོ་རང་ཞིབ་ཏུ་ཞིབ་ཏུ་དཔེར་ན་ཞིབ་ཏུ་ཕྱིན་ནས་ཁོ་རང་དེ་བྲག་ཕུག་གི་གཡས་གཡོན་ནང་ཡོངས་རྫོགས་ཁོ་རང་གདན་དང་བཅས་པ་ལ་ཁོ་རང་བརྟག་དཔྱད་བྱས་ནས་ཕར་ཨ་ནི་རྩད་གཅོད་བཏང་གི་ཡོད་ས་རེད། ད་ཡོད་ན་འཕྲོག་ཡ་རང་རེད་འདུག་བ། བྱས་ཙང་དེ་ནང་བཞིན་རེད། ཡོད་ན་རྩ་མེད་དུ་འཕྲོག་འགྲོ་གི་ཡོད་ས་རེད། སྟོང་པ་སྟོང་རྐྱང་བཟོས་འགྲོ་གི་ཡོད་ས་རེད། དཔེ་དེ་ནང་བཞིན་ད་རེས་ང་རང་ཚོ་ཆོམ་པོས་འཕྲོག་པ་ཟེར་ན་རྐུན་མ་གིས་འཕྲོག་པ་ནང་བཞིན་བྱས་ནས་སུ། དེ་ནས་ཤི་འགྲོ་བའི་སྐབས་སུ། རྐུན་མས་ཆོམ་པོས་འཕྲོག་པ་ཇི་བཞིན་དུ། ཇག་པ་གིས་ཅ་ལག་ཡོངས་རྫོགས་བཅོམ་ཚར་བ་བཞིན་དུ་ཟེར་བ་རེད། ཨ་ནི་ཤི་བའི་སྐབས་སུ་འདྲེ་མོ་ཟེར། འདྲེ་མོ་ཟེར་དམར་རང་རེད་དེ་རེད། ཨ་ནི་གོས་ཙམ་ཡང་ཁྱེར་ལོང་མེད་པ། ཨ་ནི་དམར་རང་། ཨ་ནི་ཟ་རྒྱུ་ཅུང་ཟད་ཙམ་ལག་པ་ལ་འཁྱེར་རྒྱུ་མེད་པ་ལག་པ་སྟོང་པར་འགྲོ་གི་རེད་ཟེར་བ་རེད། འདྲེ་མོ་ལག་པ་སྟོང་པར་འགྲོ་ཟེར། འདི་རེད་བ། བྱས་ཙང་རྐུན་མ་ཇག་པ་སྡུག་ཅག་རེ་རེ་ཐུག་ཡོང་དུས་གཅིག་བཅོམ་འགྲོ་དུས་གང་ལ་བྲོས་འགྲོ་དུས་གང་ལ། དེ་ནས་དམར་རང་བྲོས་འགྲོ་མཁན་མང་པོ་ཡོད་ས་རེད། རེད་བ། ཆོམ་པོས་འཕྲོག་པ་ཇི་བཞིན་དུ་ཟེར་ན། ཇག་པ་སྡུག་པ་ཞིག་སླེབས་ནས་གཅིག་བཅོམ་ཡོང་དུས་སྒང་ལ་དེ་ནི་སྦྱིན་བདག་བྲོས་འགྲོ་དུས་སྒང་ལ་གོས་ཙམ་ཡང་གོན་ལོང་མེད་དམར་རང་ཁོར་བྲོས་འགྲོ་གི་ཡོད་ཟེར་བ། དཔེ་དེ་ནང་བཞིན་ཟེར་བ་རེད། ད་ཤི་བའི་དུས་ཚོད་ཅིག་ཤི་བའི་དུས་ཅིག་སླེབས་ཡོང་དུས་སྒང་ལ་ཟེར་བ་རེད། སྒྲེན་མོ་ལག་པ་སྟོང་པར་འགྲོ་ཟེར་ན། སྒྲེན་མོ་ཟེར་ན་དམར་རང་རེད་བ། ལག་པ་སྟོང་པར་དུ་ལུས་ལ་གོས་ཙམ་ཡང་གོན་ཡག་གི་དབང་ཆ་མེད་པ་ཨ་ནི་སྒྲེན་མོ་འགྲོ་གི་རེད། ལག་པ་ལ་དེ་ནས་ལམ་རྒྱགས་འཁྱེར་མེད་པ། དཔེར་ན་ཐག་རིང་པོ་ཅིག་ལ་འགྲོ་བའི་སྐབས་སུ་ཟ་ཡག་གི་ལམ་རྒྱགས་ཟེར་ནས་སྔོན་མ་འཁྱེར་གྱི་ཡོད་རེད། སྔོན་མ་དངུལ་འཁྱེར་བའི་ལུགས་སྲོལ་ཞེ་དྲག་ཡོད་མ་རེད། ཨ་ནི་རྩམ་པ་ལ་སོགས་པ་འཁྱེར་ནས་འགྲོ་གི་ཡོད་རེད་ད། དེ་ནང་བཞིན་ལམ་རྒྱགས་ཟེར་ལ་ལག་པ་ལ་ཨ་ནི་ཐག་རིང་པོ་ལ་འགྲོ་ཡག་གི་ལམ་རྒྱགས་ཙམ་ཡང་འཁྱེར་ལོང་མེད་པར་ལག་པ་སྟོང་པ་སྟོང་རྐྱང་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་ད། ཅ་ལག་ལ་དེ་ནི་ཞེ་དྲག་གི་ད་ཆོ་ཡོད་པ་འདྲ་བོ་ཆགས་ཡོད་མ་རེད་ཟེར་བ་རེད། ཅ་ལག་དེ་ག་རེ་ཡིན་ན་ཚེ་རིང་དུས་ལ་ཅ་ལག་མང་པོ་ཐོབ་པ་ཡིན་ན་ཡང་ཤི་བའི་སྐབས་སུ་འཁྱེར་བའི་དབང་ཆ་ནི་ཡོད་མ་རེད། ད་ག་ནང་བཞིན་ཅ་ལག་འཁྱེར་བའི་དབང་ཆ་མེད་ན་ཡང་ཅ་ལག་བེད་སྤྱོད་བཏང་ནས་བྱུང་བའི་བདེ་བ་དེ་མཉམ་དུ་འཁྱེར་རྒྱུ་ཡོད་ན་ཡང་ཨོ་ཙི་རེད། ཅ་ལག་བེད་སྤྱོད་བཏང་བའི་བདེ་བ་ཡང་འཁྱེར་ཡས་མེད། ཅ་ལག་ཁོ་རང་ཡང་འཁྱེར་རྒྱུ་མེད་པ་ཡིན་དུས་ད་ཅ་ལག་ལ་དེ་ནི་སྙིང་པོ་གང་ཡང་ཡོད་མ་རེད་ཅེས་པ་རེད། བྱས་ཙང་དེ་ནི་བརྙས་བཅོས་བྱས་པ། དེ་ནས་ཚིག་ངན་རྡུང་བ། སྐད་གྲགས་ཆུང་ཆུང་བཟོས་པ་ཡིན་ན་ཁོང་ཁྲོ་ཟ་དགོས་ཡ་ཡོད་མ་རེད། ག་རེ་ནས་ཅ་ལག་མ་ཐོབ་ན་མ་ཐོབ། ཅ་ལག་མ་ཐོབ་ན་འགྲིག་གི་རེད། ག་རེ་ནས་ཅ་ལག་ལ་དེ་ནས་ཆོ་གང་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་ཅ་ལག་ལ་ཆོ་མེད་པ་ཡིན་ཙང་། སུས་རང་གི་ཅ་ལག་ཐོབ་པ་ལ་བར་ཆད་བྱེད་ཀྱི་ཡོད་ན་དེ་ལ་ཁོང་ཁྲོ་ཟ་རིགས་ཀྱི་མ་རེད་ཟེར། དེ་ད་གིན་ནང་བཞིན་སྒྲིག་དགོས་རེད། ས་བཅད་གཉིས་སྒྲིག་བྱས། ད་ས་བཅད་གསུམ་པ་དེ་རེད། ས་བཅད་གསུམ་པ། དེ་ནི་སྙིང་པོ་མེད་པར་སྙིང་པོ་ཡོད་པར་བསམ་པ་དགག་པ་ཟེར། ད་ཁ་ཤས་ཀྱིས་ཅ་ལག་ལ་སྙིང་པོ་ཡོད་པར་བསམ་པ་ཟེར། སྙིང་པོ་ཟེར་ན་ཆོ་ཡོད་པ་རེད། སྙིང་པོ་ཡོད་པ་དང་ཆོ་ཡོད་པ། ཅ་ལག་ལ་ཆོ་དངོས་གནས་དྲང་གནས་ཡོད་རེད། དོན་དག་དངོས་གནས་དྲང་གནས་ཡོད་རེད་བསམ་མཁན་ཅིག་ཡོད་རེད་དེ། དགག་པ་ཟེར་དེ་བསམ་བློ་དེ་ནོར་འཁྲུལ་ཡིན་པར་བཤད་ཀྱི་ཡོད་རེད་བསམ། གལ་ཏེ་རྙེད་པས་སེམས་གྱུར་ན། སྡིག་ཟད་བསོད་ནམས་བྱ་ཞེ་ན། རྙེད་པའི་དོན་དུ་ཁྲོས་གྱུར་ན། བསོད་ནམས་ཟད་སྡིག་མི་འགྱུར་རམ། གང་གི་དོན་དུ་བདག་གསོན་པ། དེ་ཉིད་གལ་ཏེ་ཉམས་གྱུར་ན། སྡིག་པ་འབའ་ཞིག་བྱས་པ་ཡིས། གསོན་པ་དེ་ཀོ་ཅི་ཞིག་བྱ། ཞེས་པ་སྟེ་ཟེར་བ་རེད། ད་ཅ་ལག་ལ་བེད་སྤྱོད་ཆོ་ཡོད་རབས་བཤད་དགོས་རེད་ཁོ་གིས། གལ་ཏེ་རྙེད་པས་སེམས་གྱུར་ན། ཁྱེད་རང་གིས་ལབ་ཀྱི་འདུག་ཅ་ལག་ཟེར་ནས་རྙེད་པས་ཟེར་ན་ཅ་ལག་རེད་བ། ཁྱེད་རང་གིས་ལབ་ཀྱི་འདུག་ཅ་ལག་ལ་ཆོ་གང་ཡང་ཡོད་མ་རེད་ཟེར་གྱི་འདུག་ཅ་ལག་ཟེར་མཁན་དེ་དངོས་གནས་དྲང་གནས་ཆོ་ཡོད་རེད། ཅ་ལག་ཡོད་པ་ཡིན་ན་དེ་ནི་ཚེ་རིང་པོ་བསྡད་ཐུབ་ཀྱི་རེད། ན་སོང་ན་ནི་སྨན་ཉོ་ཆོག་གི་རེད། ལྟོགས་སོང་ན་ཟ་ཆོག་གི་རེད། འཁྱག་སོང་ན་ནི་ཁོས་བེད་སྤྱོད་བཏང་ནས་གོན་ཆོག་གི་རེད་ཟེར་བ་རེད། བྱས་ཙང་ཅ་ལག་དེ་དཔེ་མི་སྲིད་ཀྱི་དེ་ནི་ཕན་ཐོགས་ཆེན་པོ་ཡོད་རེད། དེའི་རྐྱེན་བྱས་ནས་ཚེ་རིང་པོ་གསོན་པར་གྱུར་ཙང་ཚེ་རིང་པོ་བསྡད་ཀྱི་རེད་ཟེར་བ་རེད། ཚེ་རིང་པོ་བསྡད་ན་ལས་ཀ་ཞེ་པོ་བྱེད་ཀྱི་ཡོད་རེད། དེ་ནི་སྡིག་པ་ཟད་པའི་ཐབས་ཡང་བྱེད་ཀྱི་ཡོད་རེད། ཨ་ནི་བསོད་ནམས་དགེ་བ་ཡང་བྱེད་ཀྱི་ཡོད་རེད། བྱས་ཙང་ད་ཅ་ལག་མེད་ན་ལས་ཀ་དེ་ཚོ་བྱེད་ཐུབ་ཡས་མེད་པ་ཡིན་དུས་སུས་ང་ཅ་ལག་ཐོབ་ཡས་ལ་སྦྱིན་བདག་རྩ་ནས་ཅ་ལག་ཐོབ་ཡས་ལ་བར་ཆད་བྱེད་ཀྱི་འདུག་ན། དེ་ལ་ངས་ཁོང་ཁྲོ་མ་ཟ་རང་ཟ་ཡིན་ཟེར་བ་རེད། བྱས་ཙང་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། དེ་ཡང་བསམ་བློ་གཏོང་སྟངས་ནོར་བ་རེད་ཟེར་བ་རེད། ཁྱོད་རང་བསམ་སྟངས་ནོར་སོང་བ་རེད། རྙེད་པའི་དོན་དུ་ཁྲོས་གྱུར་ན་ཟེར་བ་རེད། རྙེད་པའི་དོན་དུ་སྦྱིན་བདག་རྩ་ནས་ཅ་ལག་ཐོབ་པའི་ཆེད་དུ། དེའི་བར་ཆད་བྱེད་མཁན་དེ་ལ་ཁྱོད་ཁོང་ཁྲོ་ཟ་གི་ཡོད་ན་ཟེར་བ་རེད། ཁྱོད་རང་གི་བསམ་ཡ་དེ་ཚེ་རིང་པོ་བསྡད་ནས་དགེ་བ་བསགས་སྡིག་པ་བྱང་བསམ་གྱི་ཡོད་རེད་དེ། ད་འདི་ཁོང་ཁྲོ་ཟ་བཞག་པ་ཡིན་ན་བསོད་ནམས་ཟད། དགེ་བ་ཡང་ཟད་འགྲོ་གི་རེད་ཟེར་བ་རེད། དགེ་བ་ཆ་ཚང་ཟད་འགྲོ་གི་རེད། ཁོང་ཁྲོ་ཟ་བསྡད་པའི་རྐྱེན་དགེ་བ་ཆ་ཚང་ཟད། དེ་ནི་སྡིག་མི་འགྱུར་རམ་ཟེར། སྡིག་པ་དེ་ད་དུང་ཡར་འཕེལ་འགྲོ་གི་རེད། སྡིག་པ་འཕེལ་བར་མི་འགྱུར་རམ་ཟེར། སྡིག་པ་དེ་ཡར་འཕེལ་འགྲོ་གི་རེད་ཟེར། ཁྱོད་རང་གི་བསམ་ཡས་དང་ཡོང་ཡས་གཉིས་པོ་དེ་དཔེ་དེ་ནི་མགོ་མཇུག་ལྡོག་འགྲོ་གི་རེད་ཟེར་བ་རེད། ཁྱོད་རང་བསམ་གྱི་ཡོད་རེད། ཅ་ལག་བེད་སྤྱོད་བཏང་ནས་ཨེ་ནི་ཚེ་རིང་པོ་བསྡད། བསོད་ནམས་དགེ་བ་བྱས། སྡིག་པ་སྤོང་བསམ་གྱི་ཡོད་རེད་དེ། ཁྱོད་ད་ལྟ་དེ་ནི་རྙེད་སོགས་ལ་རྙེད་པ་ལོངས་སྤྱོད་ཐོབ་པ་ལ་བར་ཆད་བྱེད་མཁན་དེ་ལ་ཁོང་ཁྲོ་ཟ་བཞག་པ་ཡིན་ན། དེ་ནི་བསམ་རྒྱུ་དང་ཡོང་རྒྱུ་གཉིས་པོ་དེ་དཔེ་ཁ་ཁ་ཆགས་སོང་། བསམ་རྒྱུ་དགེ་བ་བསམ་གྱི་ཡོད་རེད། དེ་ནི་དགེ་བ་ཡོང་རྒྱུ་ཕར་བཞག་ནས་སྔར་ཡོད་པའི་བསོད་ནམས་དགེ་བ་དེ་ཡང་ཟད། མི་བསམ་ཡ་དེ་སྡིག་པ་མེད་ན་བསམ་གྱི། སྡིག་པ་བྱང་དགོས་ཀྱི་ཡོད་རེད་དེ། ད་དུང་བྱང་ཡ་ད་ཕར་བཞག་སྡིག་པ་འཕེལ་བར་མི་འགྱུར་རམ། སྡིག་པ་ཡར་འཕེལ་འགྲོ་གི་རེད་ཟེར། བྱང་རྒྱུ་ཕར་བཞག་མང་དུ་འགྲོ་གི་རེད་ཟེར་བ་རེད། ད་དེ་བྱས་སོང་ན་ཁྱོད་རང་གི་ཚེ་རིང་པོ་དེ་དམིགས་ཡུལ་དུ་བརླག་སོང་བ་རེད་ཟེར་བ་རེད། བདག་གང་གི་དོན་དུ་བདག་གསོན་པ་ཟེར་བ་རེད། དགོས་པ་གང་གི་དོན་དུ་བདག་ཟེར་ན་ཁྱོད་རང་ཚེ་རིང་པོ་གསོན་པའི་དམིགས་ཡུལ་དེ་ག་རེ་རེད་ཟེར་དུས། ཚེ་རིང་པོ་བསྡད། ཅ་ལག་བེད་སྤྱོད་བཏང་ནས་ཚེ་རིང་པོ་བསྡད། ཨ་ནི་དགེ་བ་བྱས་སྡིག་པ་མེད་པར་བཟོ་ཡས་ཀྱི་དམིགས་ཡུལ་འདྲ་བོ་དེ་རེད། དེ་ཉིད་གལ་ཏེ་ཉམས་ཀྱང་དེ་དགོས་པ་དེ་ཆ་ཚང་མེད་པར་ཆགས་ཚར་བ་རེད་ཟེར་བ་རེད། ད་དགོས་པ་མེད་པར་ཆགས་ན་ད་ཨོ་ཟེར་རེད། དགོས་པ་མེད་པར་ཆགས་ན་ད་ཨོ་ཟེར་རེད་དེ། སྡིག་པ་འབའ་ཞིག་མ་བྱས་ན་ད་ཨོ་ཟེར་རེད། སྡིག་པ་ད་དམིགས་ཡུལ་དེ་མེད་ན་ཡང་སྡིག་པ་མ་བྱས་ན་ཨོ་ཟེར་རེད་དེ། དམིགས་ཡུལ་དེ་མེད་པའི་སྟེང་དུ། དམིགས་ཡུལ་དེ་མེད་པའི་སྟེང་དུ་སྡིག་པ་འབའ་ཞིག་བྱས་པ་ཡིས། སྡིག་པ་རྐྱང་རྐྱང་བྱས་བསྡད་པ་ཡིས། ཨ་ནི་ཚེ་རིང་པོ་གསོན་པ་དེ་ནི། ཚེ་རིང་པོ་གསོན་པ་དེ་ཀོ་ཟེར། ཚེ་རིང་པོ་གསོན་པ་དེ་ནི་ཁྱོད་ལ་ཅི་ཞིག་བྱེད། ཁྱེད་རང་ལ་ག་རེ་ཕན་ཐོགས་ཀྱི་རེད། ཕན་ཐོགས་གང་ཡང་ཡོད་མ་རེད་ཟེར་བ་རེད། འདི་ཚོ་ག་རེ་ལབ་དགོས་རེད་ཟེར་ན། ཅ་ལག་ལ་ཆོས་ཡོད་པ་བསམ་མཁན་དེ་ཚོ་རེད། ཅ་ལག་ལ་དངོས་གནས་ཅ་ལག་ཟེར་མཁན་དེ་ཆོས་ཡོད་པ། ཅ་ལག་ཟེར་ན་དོན་དག་ཡོད་པ་ཅིག་ཡིན། བྱས་ཙང་འདི་ཐོབ་ཡ་ལ་བར་ཆད་འདྲ་བོ་བྱས་ན་ནི་ཁོང་ཁྲོ་མ་ཟ་རང་ཟ་རེད་བསམ་མཁན་ཅིག་རེད་བ། མི་དེ་ཚོ་ལ་ཟེར་བ་རེད་ད། ཁྱོད་རང་གི་བསམ་བློ་དང་ནོར་སོང་བ་རེད། དེ་ནི། ཅ་ལག་དེ་ལ་ཆོས་གང་ཡང་ཡོད་མ་རེད་ཟེར་བ་རེད། ཁྱོད་རང་གི་ཅ་ལག་ལ་ཆོས་ཡོད་པའི་རྒྱུ་མཚན་འདྲ་པོ་དེ་འདི་བསམ་གྱི་ཡོད་རེད་ཟེར་བ་རེད། ཅ་ལག་བེད་སྤྱོད་བཏང་ཚེ་རིང་པོ་བསྡད། དེ་དགེ་བ་བསགས་སྡིག་པ་སྤོང་བསམ་གྱི་ཡོད་རེད་དེ། དེ་བསམ་གྱི་ཡོད་རེད་དེ་བསམ་པ་ནང་བཞིན་སྒྲུབ་ཐུབ་ཀྱི་མ་རེད། ཡང་དེ་བར་ཆད་བྱེད་མཁན་ལ་ཁྱོད་ཁོང་ཁྲོ་ཟ་ཤེས་པ་ཡིན་ན། དེ་ནི་སྔར་བསམ་རྒྱུ་དེ་མེད་པར་བྱས་ན་མི་བསམ་གཅིག་གསར་པ་ལས་སྡིག་པ་ཁོ། ཁ་སོ་དེ་དགེ་བ་ཁོ་ཟད། སྡིག་པ་སྦྱང་ཡ་བསམ་གྱི་ཡོད་རེད་དེ་སྡིག་པ་སྦྱང་མ་ཐུབ་སྡིག་པ་འཕེལ་འགྲོ་གི་རེད་ཟེར་བ་རེད། བྱས་ཙང་ཨ་ནི། རྙེད་པ་ལ་སྙིང་པོ་མེད་པར་བསམ་པ་དེ་བསམ་བློ་ནོར་འཁྲུལ་ཡིན་དུས་གང་ལ། དེ་ནི་རྙེད་པའི་བར་ཆད་བྱས་སོང་ན་ཁོང་ཁྲོ་ཟ་རིགས་ཀྱི་མ་རེད་ཟེར་བ་རེད། འོ་འདི་གི་ད་ས་བཅད་གཉིས་ཕྱིན་པ་རེད་བ། ད་ས་བཅད་གསུམ་པ། འདི་རུ་ས་བཅད་གསུམ་པ་གཞན་མ་དད་པར་བྱས་པས་ཁྲོ་བར་མི་རིགས་པ་ཟེར་བ་རེད། ད་འདི་ག་རེ་ཟེར་བ་ཟེར་ཡང་འདི་འདྲ་ཟེར་བ་རེད། ཁ་ཤས་ཀྱི་བསམ་བློ་ནི་དགོས་ན། མི་གཞན་དག་གིས་ང་ལ་བརྙས་བཅོས་བྱས། མི་གཞན་དག་ང་ལ་ཚིག་ངན་གཏོང་། མི་གཞན་དག་གིས་ང་སྐད་གྲགས་ཆུང་ཆུང་བཟོས་བཞག་པ་ཡིན་ན། ཨ་ནི་ང་དང་འབྲེལ་བ་ཡོད་པའི་སྦྱིན་བདག་དེ་ཚོ་ང་ལ་དད་པ་མེད་པ་ཆགས་འགྲོ་བའི་ཉེན་ཁ་འདུག་ཟེར་བ་རེད། དེ་ང་ལ་དད་པ་མེད་པ་ཆགས་སོང་ན། དེ་ནི་ང་ལ་ཅ་ལག་ལ་སོགས་པ་ཡང་ཕུལ་མཁན་ཡོང་གི་མ་རེད། བྱས་ཙང་ང་ལ་དད་པ་དེ་མེད་པར་བཟོ་གི་ཡོད་པ་ཡིན་དུས་ད་སུས་ང་ལ་བརྙས་བཅོས་སོགས་བྱས་པ་ཡིན་ན་ང་ཁོང་ཁྲོ་ཟ་གི་འདུག་ཟེར་གི་ཡོད་རེད། འདི་ཟེར་དུས་ཨ་ནི་དེའི་ཕར་འདི་ཡང་དེ་འདྲ་གཞན་མ་དད་པར་གྱུར་གྱི་ཡོད་ན་ཡང་ཁོང་ཁྲོ་ཟ་རིགས་ཀྱི་མ་རེད་ཟེར་བ་རེད། འདི་བཤད་པ་རེད་བ། གལ་ཏེ་སེམས་ཅན་ཉམས་གྱུར་ན་མི་སྙན་སྨྲ་ལ། ཉམས་གྱུར་ན་མི་སྙན་སྨྲ་ལ་ཁྲོ་ཞེ་ན། གཞན་ལ་མི་སྙན་བརྗོད་པ་ལ་ཡང་དེ་བཞིན་ཅི་སྟེ་ཁྲོ་མི་བྱེད། མ་དད་གཞན་ལ་རག་ལས་པས་དད་པ་མེད་ལ་ཁྱོད་བཟོད་ན། ཉོན་མོངས་སྐྱེ་ལ་རག་ལས་པས་མི་སྙན་སྨྲ་ལ་ཅིས་མི་བཟོད་ཞེས་པ་སྟེ་ཟེར་བ་རེད། སེམས་ཅན་ཉམས་གྱུར་ན་ཟེར། གལ་ཏེ་སེམས་ཅན་ཉམས་གྱུར་ན་ཟེར། ད་སེམས་ཅན་ཟེར་དུས། སེམས་ཅན་གཞན་དག་ཞེས་པའི་དོན་དག་རེད། སེམས་ཅན་གཞན་དག་ཟེར་ན་རང་གི་སྦྱིན་བདག་ལྟ་བུ། སེམས་ཅན་གཞན། དཔེར་ན་སོ་སོ་ལ་འདི་ཟེར་བ་རེད། ང་ལ་མི་གཞན་དག་གིས་བརྙས་བཅོས་བྱས། མི་གཞན་དག་ང་ལ་ཚིག་ངན་གཏོང་། མི་གཞན་དག་གིས་ང་ལ་སྐད་གྲགས་ཆུང་ཆུང་བཟོས་བཞག་པ་ཡིན་ན་ཟེར་བ་རེད། སེམས་ཅན་གཞན་ཟེར་དུས། ཨ་ནི་སེམས་ཅན་གཞན་དག་དཔེར་ན་རང་གི་སྦྱིན་བདག་ལྟ་བུ་དེ་ང་ལ་དད་པ་དེ་ཉམས་པར་གྱུར། ང་ལ་དད་པ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ང་ལ་དད་པ་མེད་པ་ཆགས་སོང་ན་དེ་ང་ལ་ཅ་ལག་སྤྲད་ཀྱི་མ་རེད་ཟེར་བ་རེད། བྱས་ཙང་། མི་སྙན་སྨྲ་ལ་ང་ལ་ཚིག་སྡུག་ཅག་ལབ་མཁན། ད་ག་ནང་བཞིན་ང་ལ་བརྙས་བཅོས་བྱེད་མཁན། ད་ག་ནང་བཞིན་ང་སྐད་གྲགས་ཆུང་ཆུང་བཟོ་མཁན་དེ་ཚོ་ལ་ང་ཁོང་ཁྲོ་ཟ་གི་འདུག་ཟེར་བ་རེད། བྱས་ཙང་ཁོང་ཁྲོ་ཟ་གི་འདུག་ཟེར་བ། བྱས་ཙང་ད་འདི་ནས་ཕར་ས་བཅད་ནང་ལབ་ཡོང་དུས་གང་ལ། དེ་ནི་གཞན་དག་མ་དད་པ་ཆགས་ཀྱི་ཡོད་ན་ཡང་དེ་ནི་ཁོང་ཁྲོ་གས་ཟ་རིགས་མ་རེད་ཟེར་བ་རེད། འདི་རྒྱུ་མཚན་དུ་བཤད་ཀྱི་འདུག་བ། གཞན་ལ་མི་སྙན་བརྗོད་པ་ལ་ཡང་འོ་ན་ཁྱོད་རང་ལ་དེ་ནང་བཞིན་རེད། ཁྱོད་ཀྱིས་མི་གཞན་དག་ལ་མི་སྙན་པ་བརྗོད་པ་ཟེར་ན། ཚིག་སྡུག་ཅག་ལབ། མི་སྙན་བརྗོད་པ་དང་ཁྱོད་རང་གིས་ཡང་མི་གཞན་དག་ལ་ཚིག་སྡུག་ཅག་ལབ། ད་ནང་བཞིན་ཚིག་སྡུག་ཅག་ལབ། བརྙས་བཅོས་བྱས། མི་གཞན་དག་སྐད་གྲགས་ཆུང་ཆུང་དེ་འདྲས་བྱེད་པའི་བཟོ་བའི་ཐབས་ཤེས་བྱེད་པའི་སྐབས་སུ། དེ་ནི་ཁྱོད་རང་དེ་བཞིན་དུ་ཁྱོད་རང་གིས་ཁྱོད་རང་ལ་ཁྲོ་བ་ཅི་མི་བྱེད། ཁྱོད་རང་གིས་ཁྱོད་རང་ལ་ཁོང་ཁྲོ་ག་རེ་བྱས་ཟ་གི་མེད་ཟེར་བ་རེད། དེ་ཁྱོད་རང་གིས་ཁྱོད་རང་ལ་ཁོང་ཁྲོ་ཟ་གི་རེད་བ། མི་གཞན་དག་ཡང་འདི། ཁྱོད་རང་གིས་མི་གཞན་དག་ལ་ཚིག་ངན་གཏོང་བརྙས་བཅོས་བྱས་སྐད་གྲགས་ཆུང་ཆུང་བཟོས་བཤད་པ་ཡིན་ན་གཞན་དག་དེ་ལ་ཡང་གཞན་དག་དད་པ་བྱེད་མཁན་དེ་ཚོ་ཉམས་འགྲོ་གི་རེད་ཟེར་བ་རེད། དེ་ཡིན་དུས་ཀ་ལ་ཁྱོད་རང་གིས་ཁྱོད་རང་ལ་ཁོང་ཁྲོ་ག་རེ་བྱེད་ཀྱི་མེད་ཟེར་བ་རེད། ད་དེ་ནི་ཁོས་ལན་འདྲ་བོ་གཞན་དག་ལ་ཧ་ལས་མཁན་ཡོད་མ་རེད་ཟེར་བ་རེད། མ་དད་གཞན་ལ་རག་ལས་པས། མི་གཞན་དག་ཅིག་མི་གཞན་དག་ལ་མ་དད་པ་དང་དད་པ་ཟེར་མཁན་དེ་མི་གཞན་དག་ཁོ་རང་གི་ཡོན་ཏན་ལ་རག་ལས་པ་རེད་ཟེར་བ་རེད། ཡོན་ཏན་ལ་རག་ལས་པ་ཡིན་དུས་དེ་ནི་རག་ལས་པ་རེད། བྱས་ཙང་གཞན་གྱིས་གཞན་ལ་དད་པ་མེད་པ་ལ་ཁྱོད་བཟོད་ཟེར་ན་དེ་ང་བཟོད་པ་སྒོམ་ཐུབ་ཀྱི་རེད། ཁོང་ཁྲོ་བྱེད་དགོས་ཡ་མི་འདུག་ཁྱོད་བཟོད་ཟེར་ན། དོན་དག་ག་རེ་ཟེར་ང་ཁོང་ཁྲོ་བྱེད་དགོས་མི་འདུག་ཟེར་བྱུང་ན་ཟེར་བ་རེད། དེ་ནི་གཅིག་པ་གཅིག་རྐྱང་ཉོན་མོངས་སྐྱེ་ལ་རག་ལས་པས། མི་གཞན་དག་དེ་རང་ལ་དེ་ནི་ཚིག་རྩུབ་བརྗོད། དེ་ནི་བརྙས་བཅོས་བྱས། དེ་ནི་སྐད་གྲགས་ཆུང་ཆུང་བཟོས་ལས་ཀ་བྱས་དེ་ཚོ་ཡང་མི་གཞན་དག་ཁོ་རང་ཉོན་མོངས་སྐྱེ་བ་ལ་རག་ལས་པ་རེད། ཁོ་ཡང་ཉོན་མོངས་ཀྱི་དབང་དུ་ཤོར་སོང་བ་རེད། དེ་འདྲ་ཡིན་དུས་གང་ལ་དེ་ནི་གཞན་གྱིས་རང་ལ་མི་སྙན་པར་སྨྲ་བ། ཚིག་རྩུབ་བརྗོད་པ། བརྙས་བཅོས་བྱས་པ། ད་ནི་སྐད་གྲགས་ཆུང་ཆུང་བཟོ་བ་དེ་ལ་ཅིས་མི་བཟོད། དེ་ལ་ཅིས་མི་བཟོད། ཁྱོད་ག་རེ་བྱས་ནས་བཟོད་སྒོམ་བྱེད་ཀྱི་མེད། ག་རེ་བྱས་ནས་ཁོང་ཁྲོ་དེ་ནི་ སྤོང་གི་མེད། དེ་ལ་ཡང་དེ་ནི་ཁོང་ཁྲོ་སྤང་བཟོད་པ་སྒོམ་དགོས་རེད་ཟེར་བ་རེད། འོ་འདི་གི་བར་དུ་ག་རེ་ཟེར་བ་རེད་ཟེར་ན། དེ་ནི་བདག་གིས་དེ་ནི་དེ་རེད་བ། ག་རེ་ཟེར་བ་རེད། བདག་ལ་ཉེས་པ་བྱེད་པ་ལ་ཁྲོ་བ་འགག་པ་རེད། ད་བདག་ལ་ཉེས་པ་བཞི་བྱེད་པ་ལ་ཁྲོ་བ་འགག་པ་ཟེར་ཏེ། ཉེས་པ་བཞི་ཡོད་རེད་བ། ང་ལ་བརྙས་བཅོས། ང་སྡུག་བསྔལ་དུ་བཅུག་ང་ལ་དཀའ་ངལ་སྤྲད། ང་ལ་ཚིག་ངན་བརྡུང་། ང་ལ་བརྙས་བཅོས་བྱས། ང་སྐད་གྲགས་ཆུང་ཆུང་བྱས་པ་བཞི་ལ་ཁྲོ་བ་སྤོང་བཅུག་པ་རེད། ཁྲོ་བ་ལྡོག་པ། ད་ས་བཅད་གཉིས་པ། བདག་གི་བཤེས་ལ། དེ་རེད་བ། བདག་གི་བཤེས་ལ་ཨ་ནི་ཉེས་པ་བཞི་བྱེད་པ་ལ་ཁྲོ་བ་འགག་པ། ངའི་གི་གྲོགས་པོ་ལ། ངའི་གྲོགས་པོ་ལ་དཀའ་ངལ་བཟོས། ངའི་གྲོགས་པོ་ལ་ཚིག་ངན་བརྡུང་། ངའི་གྲོགས་པོ་ལ་བརྙས་བཅོས་བྱས། ངའི་གྲོགས་པོ་གི་སྐད་གྲགས་དེ་ཆུང་ཆུང་བཟོས་བྱས་པ་ལ། སུས་བཟོས་པས་ན་ད་དེ་ལ་ང་ཁོང་ཁྲོ་ཟ་གི་འདུག་ཟེར་བས། དེ་ལ་ཁོང་ཁྲོ་དེ་སྤོང་དགོས་རེད་ཞེས་པ་རེད། བདག་གི་བཤེས་ལ་ཉེས་པ་བྱེད་པ་ལ་ཁྲོ་བ་ལྡོག་པ་ཟེར་ཏེ། དེ་ལ་ས་བཅད་གསུམ། ས་བཅད་གཉིས་ཡོད་རེད། ཨ་ནི་ཡུལ་ལ་གནོད་པ་མེད་པ་དང་། གནོད་པ་ཅན་ལ་ཉེས་པར་བྱེད་པ་ལ་ཁྲོ་བ་འགག་པ་ཟེར། ཁྲོ་བ་འགག་པ་ཟེར་ཏེ། འདི་ས་བཅད་ག་རེ་ཟེར་ན། ཡུལ་ལ་གནོད་པ་མེད་པ། ཡུལ་ལ་གནོད་པ་མེད་པ་ཟེར་དུས་ག་ལ། དཀོན་མཆོག་གསུམ་ལྟ་བུའི་ཡུལ་ལ་གནོད་པ་སུས་བྱས་པ་ཡིན་ན་ཡང་དཀོན་མཆོག་གསུམ་ལ་གནོད་འགྲོ་ཡ་གང་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ནས་གནོད་པའི་ལས་ཀ་འདྲ་བོ་སུས་བྱེད་ཀྱི་འདུག་ན་ཡང་། བྱུང་ན་ཁྱེད་རང་མ་བྱེད་ཟེར་ནས་ལབ་དགོས་མ་གཏོགས་ཁོང་ཁྲོ་ཟ་དགོས་ཡ་ཡོད་མ་རེད་ཟེར་བ་རེད། རེད་བ། ཨ་ནི་དེ་ས་བཅད་གཉིས་པ་དེ། གནོད་པ་ཅན་ལ། ས་བཅད་གཉིས་པ་དེ་གནོད་པ་ཅན་ལ་ཉེས་པ་བྱེད་པ་ལ་ཁྲོ་བ་འགག་པ། གནོད་པ་ཅན་ཟེར་ན་ངོ་མ་གནོད་པ་སྐྱེལ་ན་གནོད་འགྲོ་མཁན་གྱི་རྒྱུ་རེད་བ། གནོད་པ་ཅན་ཟེར་ན་གནོད་པ་ངོ་མ་བྱས་པ་ཡིན་ན་གནོད་འགྲོ་མཁན་གྱི་སེམས་ཅན་ཕ་རོལ་པོ་ལ། སུས་ཉེས་པ་བྱས་པ་ལ། སུས་དེ་ནས་གནོད་པ་བྱེད་ཀྱི་འདུག་ན། སུས་ཉེས་པ་བྱེད་ཀྱི་འདུག་ན། ད་དེ་ལ་བྱུང་ན་བསླབ་བྱ་རྒྱག་དགོས་ཀྱི་ཡོད། མ་བྱེད་ཟེར། མ་བྱེད་ན་ཡང་དེ་ལ་ཁྲོ་བ། ཁོང་ཁྲོ་ཟ་རིགས་ཀྱི་མ་རེད། ཁྱེད་ལ་ཁྲོ་བ་དེ་སྤོང་དགོས་རེད་ཞེས་པ་རེད། བྱས་ཙང་གནོད་པ་ཅན་ལ་ཉེས་པ་བྱེད་པ་ལ་ཁྲོ་བ་ལྡོག་པ་ཟེར། ས་བཅད་གཉིས། ད་དང་པོ་ཡུལ་དང་པོ་ལ་རེད། དང་པོ་མ་དེ་ནང་ནས་གཉིས་པ་དེ་བཤད་ཀྱི་འདུག་ཨ། དང་པོ་དེ་རེད། ད་ཡུལ་ལ་གནོད་པ་མེད་པ་ཟེར་བཤད་པ་རེད། དང་པོ་ཡུལ་ལ་གནོད་པ་མེད་པ། དཀོན་མཆོག་རྟེན་དང་དམ་ཆོས་ལ། འཁྱལ་ཞིང་འཇིག་པར་བྱེད་པ་ལ་ཡང་། བདག་གི་ཞེ་སྡང་མི་རིགས་ཏེ། སངས་རྒྱས་ལ་སོགས་གནོད་མི་མངའ་ཞེས་པ་དེ་ཟེར། ཡུལ་འདི་རེད། ཡུལ་ལ་གནོད་པ་མེད་པ་ཟེར། ཡུལ་དེ་དཀོན་མཆོག་གསུམ་རེད། ཡུལ་དཀོན་མཆོག་གསུམ་ལ་སུས་གནོད་པ་སྐྱེལ་བ་ཡིན་ན་དཀོན་མཆོག་གསུམ་ལ་གནོད་ཐུབ་པའི་སྐོར་ཡོད་མ་རེད། ཡིན་ན་ཡང་ད་དཀོན་མཆོག་གསུམ་ལ་གནོད་ཀྱི་འདུག་ད་ཟེར་ན། དེ་ནི་དེའི་ཆེད་དུ་ཁོང་ཁྲོ་ཟ་བསྡད་པ་ཡིན་ན། དེ་ཆོ་མེད་པ་འདྲ་ཁོང་ཁྲོ་ཟ་རིགས་མ་རེད་ཟེར་བ། དཔེར་ན་ཡུལ་དཀོན་མཆོག་གསུམ་པོ་ལ་རྒྱ་མིས་གནོད་ཀྱི་འདུག་ཟེར་ན་རྒྱ་མི་ལ་ཁོང་ཁྲོ་ཟ་དགོས་ཡས་ཡོད་མ་རེད། དཀོན་མཆོག་གསུམ་ལ་རྩ་ནས་རྒྱ་མིས་གནོད་ཡོད་མ་རེད་ཞེས་པ་རེད་བ། དེ་འདྲ་བོ་རེད། བྱས་ཙང་སྐུ་གཟུགས་དང་སངས་རྒྱས་ཀྱི་སྐུ་གཟུགས་དང་སངས་རྒྱས་ཀྱི་མཆོད་རྟེན་དང་། ད་སངས་རྒྱས་ཀྱི་སྐུ་ཟེར་སྐུ་གཟུགས་ཟེར་དུས་ག་ན་ཨ་ནི་ཆོས་དཀོན་མཆོག་གི་ནང་ལ་འདུས་ཡས་རེད། མཆོད་རྟེན་ཟེར་དུས་དེ་ཡང་ད་འདི་འདྲས་མ་ཅིག་དཀོན་མཆོག་གསུམ་ལབ་ནའི་འགྲིག་གི་ཡོད་རེད། དེ་མེད་ན་དེ་རེད། སངས་རྒྱས་ཀྱི་དཀོན་མཆོག་ཟེར། སངས་རྒྱས་ཀྱི་སྐུ་གཟུགས་བྱས། ད་སྐུ་ཡི་རྟེན་སྐུ་གཟུགས་བྱས། ཐུགས་ཀྱི་རྟེན་མཆོད་རྟེན་བྱས། གསུང་གི་དམ་ཆོས་གསུམ་པོ་ལ་ཟེར་བ་རེད། མདོར་ན་སྐུ་གཟུགས་བྱས་མཆོད་རྟེན་བྱས་དམ་ཆོས་གསུམ་པོ་ལ། འཁྱལ་ཞིང་ཟེར། འཁྱལ་ཞིང་ཟེར་ན་ཨ་ནི་ཚིག་སྡུག་ཅག་དེ་འདྲའི་གནས་ཚུལ་དང་མི་མཐུན་པའི་ཚིག་སྡུག་ཅག་དེ་འདྲ་ལབ་པ། འདི་ངག་འཁྱལ་གྱི་ངག་དེ་རེད། ངག་འཁྱལ་གྱི་ངག་དེ་ངག་འཁྱལ་གྱི་འཁྱལ་དེ་ཡང་རེད་དེ་ཡོད་རེད། མདོར་ན་འཁྱལ་ཟེར་དུས་གོ་ན། དེ་ནི་ཚུལ་དང་མི་མཐུན་པའི་ཨ་ནི་ཚིག་སྡུག་ཅག་དེ་རེད་ལབ་པ། ཨ་ནི་དཀོན་མཆོག་གསུམ་པོ་ལ་ཨ་ནི་ཚིག་ངན་གང་བྱུང་མང་བྱུང་ལབ་པ་རེད། མདོར་ན་འཁྱལ་ཞིང་ཟེར་ན། དེ་ནི་སངས་རྒྱས་ཀྱི་སྐུ་གཟུགས་ལ་ཡང་ཚིག་ངན་གང་བྱུང་མང་བྱུང་སྡུག་ཅག་དེ་ལབ་པ། སངས་རྒྱས་ཀྱི་མཆོད་རྟེན་ལ་ཡང་ཚིག་སྡུག་ཅག་དེ་འདྲ་ལབ་པ། སངས་རྒྱས་ཀྱི་དམ་ཆོས་ལ་ཡང་ཚིག་སྡུག་ཅག་གང་བྱུང་མང་བྱུང་ལབ་བཞག་པ་དེ་འདྲས། དེ་འདྲས་ལབ་ཀྱི་ཡོད་ན་ཟེར། ལབ་པའི་སྐབས་སུ་ཟེར་བ་རེད། དེ་འདྲས་ལབ་ཀྱི་ཡོད་པ་ཡིན་ན་ད་བྱུང་ན་སྙིང་རྗེ་སྐྱེས་ནས་ཁྱེད་རང་དེ་འདྲས་མ་བྱས་ན་ཡག་གི་རེད་ཟེར། དེ་ལབ་དགོས་རེད་ཟེར་བ་རེད། དེ་ནས་གལ་སྲིད་སྙིང་རྗེ་ཁོ་ཡོང་གི་མེད་ན་དེ་འདྲས་བྱེད་མཁན་དེ་ལ་ཁོང་ཁྲོ་ཟ་དགོས་ཁྱོན་ཡོད་མ་རེད། ག་རེ་ཟེར་དུས་ག་ན། དེ་ནས་ད་ཡུལ་དཀོན་མཆོག་གསུམ་དེ་ལ། ཡུལ་སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་གནོད་ཡ་གང་ཡང་ཡོད་མ་རེད་ཅེས་པ་རེད། འཇིག་པར་བྱེད་པ་ལ་ཡང་ཟེར་ན་ཁ་ཤས་ཀྱིས་ཡང་སངས་རྒྱས་སྐུ་གཟུགས་འཇིག་པར་བྱེད་པ། སངས་རྒྱས་ཀྱི་སྐུ་གཟུགས་གཏོར། སངས་རྒྱས་ཀྱི་ཐུགས་ཀྱི་རྟེན་མཆོད་རྟེན་གཏོར། དམ་ཆོས་མེ་ལ་བསྲེག་པ་ལ་སོགས་པ་བྱེད་པ་ཡིན་ན་ཡང་ཟེར་བ་རེད། གང་ཟག་བདག་གིས་བྱུང་ན་སྙིང་རྗེའི་སྒོ་ནས་ཁྱེད་རང་ལས་ཀ་དེ་མ་བྱེད་ཟེར་ལབ་དགོས་ཀྱི་རེད་ཟེར་བ་རེད། དེ་ནས་གལ་སྲིད་ད་སྙིང་རྗེ་ཡོང་གི་མེད་ན་ཞེ་སྡང་མི་རིགས་ཟེར། ཁོང་ཁྲོ་བྱེད་རག་གི་མ་རེད། ཁོང་ཁྲོ་བྱེད་དགོས་ཡ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། མི་སྡུག་ཅག་ལ་ཁོང་ཁྲོ་ག་ཚོད་ཟ་བ་ན་ད་དུང་ཁོང་ཁྲོ་སྡུག་ཏུ་འགྲོ་གི་ཡོད་ས་རེད། ཁོང་ཁྲོ་སྡིག་པ་ཆེ་རུ་འགྲོ་གི་ཡོད་ས་རེད། རིག་གི་མ་རེད། ག་རེ་ཟེར། རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་དང་ཆོས་དང་དགེ་འདུན་ཏེ་དཀོན་མཆོག་གསུམ་ལ་གནོད་པ་མི་གང་། དཀོན་མཆོག་གསུམ་ལ་གནོད་པ་ཁྱོན་ནས་སྐྱེལ་ཐུབ་ཡོད་མ་རེད་ཟེར་བ་རེད། དཀོན་མཆོག་གསུམ་ལ་གནོད་པ་རྩ་ནས་སྐྱེལ་མ་ཐུབ་དུས་ཨ་ནི་སྐུ་གཟུགས་མེད་པར་བཟོས་པ་ཡིན་ན། མཆོད་རྟེན་མེད་པར་བཟོས་པ་ཡིན་ན། དམ་ཆོས་མེད་པར་བཟོས་པ་ལ་ཁོང་ཁྲོ་བྱེད་དགོས་ཡས་ཡོད་མ་རེད། བྱས་ད་བྱུང་ན་སྙིང་རྗེ་བྱེད་དགོས་རེད་ཟེར་བ་རེད། ད་དེ་ནས་འདི་རེད་བ། དེ་རེད། འདི་དེ་པ་ར་ཅིག་སླེབས་བསྡད་འདུག་བ། བདག་གི་བཤེས་ལ། བདག་གི་བཤེས་ཉེས་པ་བྱས་པ་ལ་ཟེར་དུས། དེ་ནས་པ་ར་ཅིག་ལ་ཁྱད་མཚར་བ་སླེབས་བསྡད་ཡོད། ད་གང་ཅི་དོན་དག་འདི་འདྲ་རང་རེད། ཡུལ་ལ་འདི་འདྲ་འདུག་ཨེ་ནི་ད་གཉིས་པ་དེ་རེད་བ། གནོད་པ་ཅན་ལ་ཉེས་པ་བྱས་པ་ལ་ཁྲོ་བ་དགག་པ་ཟེར། འདི་མན་ཆད་ད་ཏག་ཏག་འགྲོ་གི་འདུག་སྟེ། པ་ར་ལ་འདི་ཡང་ཧོབ་དེ་ག་སླེབས་ཡོང་ནས་ཨེ་ནི་འབྲེལ་མ་ཆགས་པ་སོར་ཡོད་རེད། ད་ཡིན་ནའི་བཞག་ཤེ་ན། ད་གཉིས་པ་དེ་རེད་བ། ག་སོ་རེད། གནོད་པ་ཅན་ལ་ཉེས་པ་བྱས་པ་ལ་ཁྲོ་བ་བཟློག་པ་ཟེར་མཁན་དེ་ལ་ས་བཅད་གསུམ། ཨེ་ནི་ཆོས་ལ་ངེས་པར་སེམས་པའི་བཟོད་པ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་ལམ་དུ་ལེན་པའི་བཟོད་པ་ཟེར་ན། བཟོད་པ་གསུམ་ཡོད་པའི་ནང་ནས་དང་པོ་ཨེ་ད་དེ་རེད། དང་པོ་ཆོས་ལ་ངེས་པར་སེམས་པའི་བཟོད་པ་དེ་ཤེས་དགོས་རེད། བླ་མ་བསྟེན་ལ་སོགས་པ་དང་བཤེས་ལ་སོགས་པ་གནོད་བྱེད་ལ། སྔ་མའི་ཚུལ་གྱིས་རྐྱེན་དག་ལས་འགྱུར་བར་མཐོང་ནས་ཁྲོ་བ་བཟློག་ཞེས་པ་སྟེ་ཟེར་བ་རེད། ཆོས་ཀྱི་གནས་ཚུལ་ལ་བསམ་བློ་བཏང་ནས། ཆོས་ཀྱི་གནས་ཚུལ་ལ་བསམ་བློ་བཏང་ནས་ཨེ་ནི་ཁྲོ་བ་སྤོང་དགོས་ཀྱི་ཡོད་རེད། ད་ལྟ་སྐབས་ཐོག་ངོ་མ་དེ་སོ་སོའི་གྲོགས་པོ་རེད་བ། དེ་དང་མཉམ་དུ་བླ་མ་གཉེན་དེ་ཚོ་ཁྱེར་སོང་བ་རེད། བཤེས་ལ་རང་དང་ཉེ་བ་ད་དེ་རེད་བ། བཤེས་ལ་ཉེས་པ་བྱས་པ་ལ་ཁྲོ་བ་བཟློག་པ་ལབ་པ་ཡིན་དུས། ཨ་ནི་བཤེས་དེ་ནང་ལ་རང་དང་འབྲེལ་བ་ཡོད་ཚད་རེད་དེ་བ་རེད། བྱས་ཙང་། རང་དང་འབྲེལ་བ་ཡོད་པའི་བླ་མ། རང་དང་འབྲེལ་བ་ཡོད་པའི་གཉེན་ལ་སོགས་པ་དང་། རང་དང་འབྲེལ་བ་ཡོད་པའི་བཤེས་གྲོགས་པོ་ལ། ཨ་ནི། དེ་ནི་ག་སོ་དེ་བྱས་པ་རེད་བ། དེ་ནི་སྡུག་བསྔལ་འབྱུང་བཅུག་བརྙས་བཅོས་བྱས། ཚིག་རྩུབ་བརྗོད། སྐད་གྲགས་ཆུང་ཆུང་བཟོས་པ་ལྟ་བུའི་གནོད་པ་བྱེད་མཁན་རྣམས་ལ་ཡང་ཟེར་བ་རེད། ཨ་ནི་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད་ཟེར་བ་རེད། ཨ་ནི་འོ་ན་ཁོང་ཁྲོ་སྤོང་སྟངས་འདྲ་བོ་དེ་ག་འདྲ་སྤོང་དགོས་རེད་ཟེར། སྔ་མའི་ཚུལ་གྱིས་ཟེར། སྔ་མ་བཤད་ཚར་བ་ནང་བཞིན་རེད། སྔ་མ་བཤད་ཚར་བ་ནང་བཞིན། ཨ་ནི་ཁོང་ཚོ་རང་དབང་ཁོ་རང་ཚོ་བསམ་བཞིན་དུ་ཨ་ནི་གནོད་པ་བྱས་པ་དེ་འདྲའི་གང་ཡང་མ་རེད། ཁོང་ཚོ་ཁོང་གནོད་པ་མ་བྱས་རང་བྱས། ཉོན་མོངས་ཀྱི་དབང་གིས་མ་བྱས་རང་བྱས་ཐུག་སོང་བ་རེད། བྱས་ཙང་ཁོང་ཚོ་ཉོན་མོངས་པའི་རྐྱེན་གྱིས་རྐྱེན་དག་ལས་ཨ་ནི་ད་རེས་ངའི་བླ་མ་དང་བཅས་པ། ངའི་གཉེན་དང་བཅས་པ། ངའི་གྲོགས་པོ་དང་བཅས་པ་ཐམས་ཅད་ལ་དེ་ནི་དཀའ་ངལ་སྤྲད། བརྙས་བཅོས་བྱས། ཚིག་རྩུབ་བརྗོད། སྐད་གྲགས་ཆུང་ཆུང་བཟོས་པའི་གནོད་པ་དེ་འདྲས་ཨ་ནི་འབྱུང་བར་གྱུར་པ་ཨ་ནི་མཐོང་ཟེར། འབྱུང་བར་གྱུར་པ་ཡིན་པ་ཧ་གོ་ནས་ཟེར་བ་རེད། དེ་ནས་ཁྲོ་བ་བཟློག་ཟེར། དེ་ནི་ཁོང་ཁྲོ་དེ་སྤོང་དགོས་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་འདི་ད་ཆོས་ལ་ངེས་པར་སེམས་པའི་བཟོད་པ་དེ་རེད། ག་རེ་ཟེར་ན་ཆོས་ལ་ངེས་པར་སེམས་པ་ཟེར་བ་དེ་གནས་ཚུལ་ལ་བསམ་བློ་བཏང་གི་ཡོད་རེད་བ། གནས་ཚུལ་ལ་བསམ་གི་ཡོད་རེད། ད་རང་གི་གྲོགས་པོ་ལ་ཨ་ནི་དཀའ་ངལ་སྤྲད་ཀྱི་ཡོད་ན། དེ་ཁོས་དཀའ་ངལ་སྤྲད་མཁན་ཁོའི་གནས་ཚུལ་ལ་བསམ་བློ་བཏང་ནས། ད་དཀའ་ངལ་སྤྲད་མཁན་ཁོ་གི་གནས་ཚུལ་འདྲ་བོ་དེ་ཁོ་རང་གིས་དགའ་ཞིང་སྤྲོ་བའི་སྒོ་ནས་བྱས་པ་རེད་མི་འདུག་ཁོ་རང་གིས་མི་གཞན་དག་ལ་ཨ་ནི་ལས་ཀ་སྡུག་ཅག་དེ་མ་བྱས་རང་བྱས་ཁོ་ཐུག་བཞག་ཁོ་ཁག་མི་འདུག་བསམ་པའི་ཁོའི་གནས་ཚུལ་ལ་བསམ་བློ་བཏང་ནས་ཁྲོ་བ་སྤང་གི་ཡོད་རེད། ད་གཉིས་པ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ་བཤད་པ་ལ་ས་བཅད་གསུམ། དགྲ་ཁྲོ་བའི་ཡུལ་དུ་མི་རིགས་པ། དེས་ན་དེ་ལ་ཁྲོ་བ་སྤོང་བ། དེའི་ཐབས་སུ་ཆགས་པ་སྤོང་བ། ས་བཅད་གསུམ་འདུག་ས་བཅད་གསུམ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ་ཟེར། དགྲ་ལ་དགྲ་ཡིན་པར་མ་བསམ། ཨ་ནི་གྲོགས་པོ་ཡིན་པ་ལྟ་བུ། དགེ་རྒན་ཡིན་པ་ལྟ་བུ། ཕན་བཏགས་མཁན་ཡིན་པ་ལྟ་བུ། དེ་ལ་སོགས་པ་བསམ་བློ་གཏོང་ནས་བཟོད་པ་སྒོམ་པ་ལ་ཟེར་གྱི་ཡོད་རེད་བ། ད་རེས་འདི་སྐབས་སུ་ས་བཅད་དང་པོ་བཤད་པའི་སྐབས་སུ་དགྲ་ཁྲོ་བའི་ཡུལ་དུ་མི་རིགས་པ། རང་ལ་གནོད་པ་ཅན་གྱི་དགྲ་དེ་ཁོང་ཁྲོའི་ཡུལ་ལ་རྩ་ནས་བཞག་རྒྱུ་ཡོད་མ་རེད་ཟེར་བ་རེད། དེས་ན་དེ་ལ་ཁྲོ་བ་སྤངས་པ་ཟེར། དགྲ་དེ་དེས་ན་ཟེར་དུས་དགྲ་དེ་ཁོང་ཁྲོའི་ཡུལ་ལ་བཞག་མི་རུང་བ་རྒྱུ་མཚན་དེས་ན་དགྲ་དེ་ལ་ཁྲོ་བ་སྤང་དགོས་རེད་ཟེར་བ་རེད། ཨ་ནི་དགྲ་དེ་ལ་ཁྲོ་བ་དེའི་ཆེད་དུ་ཆགས་པ་སྤོང་བ་ཟེར་དུས་དགྲ་ལ་ཨ་ནི་དགྲ་ལ་ཁོང་ཁྲོ་སྤང་བ་དེའི་ཆེད་དུ་དེ་ནི་གཉེན་ལ་ཆགས་པ་སྤང་དགོས་ཡོད་རེད་ཟེར་བ་རེད། ད་དེ་རེད། དགྲ་ལ་ཆགས་པ་དགྲ་ལ་ཁོང་ཁྲོ་སྤང་དགོས་འདུག་ན། དེའི་ཐབས་འདྲ་བོ་དེ་རང་གི་གྲོགས་པོ་ལ་ཆགས་པ་སྤང་དགོས་ཡོད་རེད་ཟེར་བ། དེ་ནི་རང་གི་གྲོགས་པོ་ལ་དགའ་བའི་ཆགས་པ་དེ་ལྡོག་སོང་ན། ཨ་ནི་དགྲ་ལ་དེ་ནི་སྡང་བའི་སྡང་བ་དེ་ལྡོག་འགྲོ་གི་ཡོད་ས་རེད། ཕ་རིས་ལྡོག་ན་ཚུ་རིས་ལྡོག་པ་ནང་བཞིན་རེད་དོ། རྟེན་འབྲེལ་གྱི་ཁྱད་པར་གྱིས། དེ་འདྲའི་གསུམ་ཡོད་པ་ནང་དང་པོ་ད། དང་པོ་གསུམ་ཡོད་པའི་ནང་ནས་དང་པོ་དགྲ་ཁྲོ་བའི་ཡུལ་དུ་མི་རིགས་པ་དེ་རེད། ད་དང་པོ་ལ་ས་བཅད་གསུམ་ཡོད་རེད་བ། དགྲ་ཁྲོ་བའི་ཡུལ་དུ་མི་རིགས་པ་ཟེར་མཁན་དེ་ལ་ས་བཅད་གསུམ། སེམས་མེད་པ་དང་གནོད་པར་མཚུངས་པ། ཁྲོ་མཁན་དང་ཉེས་པར་མཚུངས་པ། དེ་ནི་གནོད་པ་ལས་ལས་བྱུང་བའི་དགྲ་ལ་ཁྲོ་བར་མི་རིགས་པ་ཟེར་ས་བཅད་གསུམ་འདུག་སེམས་མེད་པ་དང་གནོད་པར་མཚུངས་པ་ཟེར་ན། སེམས་མེད་གནོད་པ་བྱེད་མཁན་ཞིག་དང་སེམས་ཡོད་གནོད་པ་བྱེད་མཁན་གཉིས་ཡོང་གི་འདུག་དཔེར་ན། ཆར་པ་ཤུགས་ཆེན་པོ་བརྒྱབ་ནས་རང་ལ་གནོད་པ་སྐྱེལ་མཁན་ཅིག་ཡོད་རེད། དེ་སེམས་མེད་མཁན་གྱིས་གནོད་པ་བྱེད་མཁན་དེ་རེད། ཆར་པ་ལབ་པ་ཡིན་ན་རེད། རྡོ་ཡིན་ནའི་རེད། ཨ་ནི་ཤིང་ཡིན་ནའི་རེད། གང་ཅི་ད་ཤིང་མགོ་ཐེབས་སོང་ན་ཤིང་གིས་གནོད་པ་བྱེད་པ་རེད་བ། སེམས་མེད་མཁན་གནོད་པ་བྱེད་མཁན་གཅིག་ཡོད་རེད། དཔེར་ན། རྡོ་དང་ཤིང་དང་རི་དང་ཨ་ནི་ཆར་པ་དང་དེ་ནས་སེར་བ་ལ་སོགས་པ། ཨ་ནི་དེ་དང་སེམས་ཡོད་མཁན་གྱི་དགྲ་ཅིག་ཡོད་རེད། སུས་གནོད་པ་བྱས་སོང་ན་གནོད་པ་བྱེད་སྟངས་འདྲ་འདྲ་རེད་པ་རེད། སེམས་མེད་པའི་རྡོ་གིས་རང་ལ་གནོད་པ་བྱས་པ་དང་སེམས་ཡོད་ཀྱི་དགྲ་གིས་རང་ལ་གནོད་པ་བྱས་པ་གཉིས་པོ་འདྲ་འདྲ་རེད་དེ་ཡོད་རེད། སེམས་མེད་པ་དང་གནོད་པར་མཚུངས། སེམས་མེད་དང་སེམས་ཡོད་མཁན་གྱི་དགྲ་གཉིས་པོ་གནོད་པ་བྱེད་སྟངས་འདྲ་འདྲ་ཡིན་པ་ལ། དེ་ནས་ང་རང་ཚོ་གིས་གདམ་ག་བརྒྱབ་ནས་སེམས་མེད་རྡོ་ལ་སོགས་པ་ལ་གནོད་པ་བྱས་བྱུང་ན་ཡང་ཁོང་ཁྲོ་མ་ཟ། སེམས་ཡོད་མཁན་དགྲ་གཅིག་པུ་ལ་ཁོང་ཁྲོ་ཟ་བ་དེ་འགྲིག་གི་མི་འདུག་གནོད་པ་བྱེད་སྟངས་འདྲ་འདྲ་རེད། བྱས་ཙང་དགྲ་ལ་ཁོང་ཁྲོ་འགྲིག་གི་མ་རེད་ཟེར་བ་རེད། འདི་ལ་ད་ལྟའི་མཐའ་ཡི་གསལ་བྱེད་འདི་འདུག་བ། སེམས་མེད་པ་དང་གནོད་པར་མཚུངས་པ། ཁྲོ་མཁན་དང་ཉེས་པ་མཚུངས་པ། གནོད་པ་ལས་ལས་བྱུང་བའི་དགྲ་ལ་ཁྲོ་བར་མི་རིགས་པ་ཟེར་ཏེ་དགྲ་ལ་ཁྲོ་བར་མི་རིགས་པ་ཐམས་ཅད་ལ་སྦྱར་དགོས་རེད། སེམས་མེད་པ་དང་གནོད་པར་མཚུངས་པའི་དགྲ་ལ་ཁྲོ་བར་མི་རིགས་པ། ཁྲོ་མཁན་དང་ཉེས་པ་མཚུངས་པའི་དགྲ་ལ་ཁྲོ་བར་མི་རིགས་པ། གནོད་པ་ལས་ལས་བྱུང་བའི་དགྲ་ལ་ཁྲོ་བར་མི་རིགས་པ་ཐམས་ཅད་སྦྱར་དགོས་རེད་བ། ད་ཁྲོ་མཁན་དང་ཉེས་པ་མཚུངས་པ་ཟེར་ན་རང་གི་ཕར་ལ་རང་གི་གཏི་མུག་རང་གཏི་མུག་དབང་གིས་གཞན་ལ་ཁོང་ཁྲོ་ཟ་བ་རེད། ཨ་ནི་གཞན་གྱི་གཏི་མུག་དབང་གིས་རང་ལ་གནོད་པ་བྱས་པ་རེད། བྱས་ཙང་གཉིས་ཀ་གི་སྐྱོན་འདྲ་འདྲ་རེད་དུས་རེད། གཉིས་ཀ་གི་སྐྱོན་འདྲ་འདྲ་ཡིན་དུས་གང་ལ་རང་ལ་མ་ཁོང་ཁྲོ་མ་ཟ། གཞན་ལ་ཁོང་ཁྲོ་བྱེད་བྱས་པ་ཡིན་དུས་དེ་འགྲིག་མི་འདུག་བྱས་ཙང་དགྲ་ལ་ཁོང་ཁྲོ་ཁྲོ་བར་མི་རིགས་ཟེར་བ་རེད། གནོད་པ་ལས་ལས་བྱུང་བས་ཟེར། མདོར་ན། གང་ལྟར་ཡང་མཐའ་བསྡུ་བྱས་པ་ན་ད་ལྟ་རང་ལ་ཚུར་ཡོང་ཡག་གི་གནོད་པ་ཐམས་ཅད་སྔར་གྱི་ལས་ལས་བྱུང་བས། རྐྱེན་བྱེད་མཁན་ད་ལྟའི་དགྲ་བོ་དེ་ལ་ཁྲོ་བར་མི་རིགས་ཟེར་བ་རེད། གསུམ་ཡོད་པའི་ནང་ནས་ད་དང་པོ་སེམས་མེད་པ་དང་གནོད་པར་མཚུངས་པ་ཟེར་མཁན་དེ། ལུས་ཅན་རྣམས་ལ་སེམས་ཡོད་དང་སེམས་མེད་གཉིས་ཀས་གནོད་བྱེད་ན་ཟེར། ལུས་ཅན་ཟེར་ན་སེམས་ཅན་ལ་རེད། ལུས་ཅན་སེམས་ཅན་ལ་ཟེར། ད་སེམས་ཅན་རྣམས་ལ་ཟེར། མདོར་ན་བསྡུས་ན་རང་ལ་ཟེར་བ་རེད། རང་ལ། དོན་དག་འདྲ་པོ་དེ་ལུས་ཅན་སེམས་ཅན་རྣམས་ལ་ཟེར། གནོད་པ་སྐྱེལ་ས་ལུས་ཅན་སེམས་ཅན་རྣམས་ལ་ཟེར་དུས་ལུས་ཅན་ཟེར་ན་སེམས་ཅན་རེད་བ། རེད། བསྡུས་ན་རང་ལ་རེད། རང་ལ་གནོད་པ་སྐྱེལ་མཁན་དེ་གཉིས་ཡོད་རེད། སེམས་ཡོད་པ། སེམས་ཡོད་ནས་གནོད་པ་སྐྱེལ་མཁན་གཅིག་ཕ་རོལ་པོའི་དགྲ་འདྲ་བོ་རྒྱ་མི་འདྲ་བོ་རེད་ཟེར། སེམས་མེད་ནས་གནོད་པ་སྐྱེལ་མཁན་གཅིག་ཡོད་རེད། དེ་ནི་ཕར་ཕྱི་རོལ་གྱི་རི་དང་། རི་དང་ཤིང་དང་ནགས་ཚལ་དང་ཆུ་དང་མེ་དང་། ཆུ་དང་ས་ཆུ་མེ་རླུང་ལྟ་བུ་རེད་དེ། དཔེར་ན་རླུང་རེ་བཏབ་ཡོང་དུས་གང་ལ་དེ་ནི་སོ་སོ་དེ་ནི་ཁང་པ་ལ་སོགས་པ་གར་ས་མེད་པར་གཏོར་འགྲོ་གི་རེད་བ། ས་གི་གནོད་པ་རེ་བསྐྱལ་ཡོང་དུས་ས་ཡོམ་རེ་བརྒྱབ་ཡོང་དུས་གང་ལ། དེ་ནི་ཚང་མ་འཐོར་འགྲོ་གི་ཡོད་རེད། བྱས་ཙང་རང་ལ་གནོད་པ་སྐྱེལ་མཁན་སེམས་ཡོད་མཁན་གྱི་དགྲ་གཅིག་དང་སེམས་མེད་མཁན་གྱི་ཨ་ནི་གནོད་པ་བྱེད་མཁན་གཉིས་ཡོད་རེད། གཉིས་ཀ་གིས་གནོད་པ་འདྲ་འདྲ་སྐྱེལ་གྱི་ཡོད་རེད་ཟེར་བ་རེད། ཡིན་ན་ཡང་ང་ཚོ་ཁོང་ཁྲོ་ཟ་དུས་གང་ལ། དེ་ནི་སེམས་ཡོད་མཁན་དང་དགྲ་སེམས་ཡོད་མཁན་དང་དགྲ་སེམས་མེད་མཁན་གཉིས་ཡིན་ན་སེམས་ཡོད་མཁན་གྱི་དགྲ་བོ་དེ་གཅིག་པུ་ཅི་སྟེ་ཟེར་ན་ག་རེ་བྱས་ནས་ཟུར་དུ་བཀར་ནས་ཁོ་གཅིག་པུ་ལོགས་སུ་བཀར་ཟེར་ན་ལོགས་སུ་ཞེས་པ་རེད། ཁོ་གཅིག་པུ་ལོགས་སུ་བཞག་ནས་ཨ་ནི། སེམས་ཡོད་མཁན་དགྲ་དེ་ལ་བཀོན་ཟེར་ན་སེམས་ཡོད་མཁན་དགྲ་དེ་ལ་ཁོང་ཁྲོ་ཟ་བའི་ཟ་རིགས་ཀྱི་མ་རེད་ཟེར་བ་རེད། ད་ལྟ་ང་ཚོ་བྱེད་སྟངས་འདྲ་བོ་དེ་འདྲ་རེད་འདོད་རེད། ས་ཡོམ་བརྒྱབ་སོང་ན་ས་ལ་ཁོང་ཁྲོ་ཟ་གི་ཡོད་མ་རེད། ཡིན་ན་ཡང་མགོ་ལ་སྐྱུག་པ་གཞུས་སོང་ན་ལམ་སང་མི་དེ་ལ་ཁོང་ཁྲོ་ཟ་གི་ཡོད་རེད་བ། བྱས་ཙང་དཔེ་གདམ་ག་རྒྱག་གི་ཡོད་རེད། ཁོང་ཁྲོ་ཟ་ས་ལ་གདམ་ག་རྒྱག་གི་ཡོད་རེད། དངོས་གནས་བྱས་པ་ཡིན་ན་གནོད་པ་སྐྱེལ་སྟངས་འདྲ་འདྲ་ཡིན་དུས་ད་དགྲ་ལ་ཁོང་ཁྲོ་ཟ་དགོས་ན་ས་ལ་ཡང་ཁོང་ཁྲོ་ཟ་དགོས་རེད། དེ་རེད་མ་གཏོགས་སེམས་ཡོད་པའི་དགྲ་བོ་དེ་རྒྱུ་མཚན་ཅི་སྟེ་ཟེར་ཅིའི་ཕྱིར་ན་ཟུར་དུ་བཀར་ཟུར་དུ་མར་བཏོན་ནས་ཁོང་བཀོན་ཟེར་ཁོང་ཁྲོ་བྱས་པ་ཡིན། དེ་འདྲ་བྱེད་རིགས་མ་རེད་ཟེར། དེ་བས་ན་ད་ས་ཡོམ་བརྒྱབ་དུས་ས་ལ་ཁོང་ཁྲོ་ཟ་གི་མེད་ན་དགྲ་གི་མགོ་ལ་རྒྱུག་པ་གཞུ་གི་ཡོད་ན་ཡང་དེ་ནི་ཁོང་ཁྲོ་ཟ་གི་རེད་མ་རེད། ཁོང་ཁྲོ་ཟ་རིགས་ཀྱི་མ་རེད། ཟ་མི་རིགས་པ་རྒྱུ་མཚན་དེ་ན། གཞན་དགྲ་གིས་རང་གི་རྒྱུག་པ་གཞུས་པ་ལ་སོགས་གནོད་པ་དེ་ཁོང་ཁྲོ་མ་བྱེད་པར་བཟོད་པར་གྱིས་ཤིག་ཁོང་ཁྲོ་མ་བྱེད་པར་བཟོད་པ་སྒོམ་ཐུབ་ཀྱི་རེད་ཟེར་བ་རེད། ལགས་སོ། དེ་ནི།